དེ་རིང་ང་ཚོའི་གི་ལས་རིམ་འདིའི་ནང་ལ་ཡ་ཨ་ནི་ད་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེ་གི་སྦེང་ལོར་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ཏཱ་ལའི་བླ་མ་མཐོ་སློབ་ཀྱི་སྐོར་ལ་ཨ་ནི་མཐོ་སློབ་ཀྱི་སློབ་སྤྱི་རྒན་བི་ཚེ་རིང་ལགས་མཉམ་དུ་གླེང་མོལ་གྱི་ལས་རིམ་འདི་ཡིན། ཨ་ནི་རྒན་བི་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ཐོག་མ་དེ་ལ་རྒན་ལགས་ཀྱི་སྐོར་ལ་ད་ངོ་སྤྲོད་འབིགས་ཙམ་ཅིག་ཞུས་པ་ཡིན་ན། རྒན་བི་ཚེ་རིང་ལགས་ནི་ལོ་ངོ་20་ལྷག་ཙམ་གྱི་རིང་ལ་ཡ་ད་རྡ་སྟེང་བོད་ཁྱིམ་སློབ་གྲྭ་ལ་ཡ་ཚན་རིག་དགེ་རྒན་གྱི་ཕྱག་ལས་གནང་ཡོད་རེད། ཨ་ནི་དེའི་གཞུག་ལ་རྒན་ལགས་ཕར་ཨ་རི་གི་ཝར་ཇི་ནི་ཡ་མཐོ་སློབ་ནས་ད་ཤེས་ཡོན་ལམ་ལུགས་ཐད་ལ་འབུམ་རམས་པའི་སློབ་སྦྱོང་ཐོན་གནང་ཡོད་རེད། ཨ་ནི་དེའི་གཞུག་ལ་ཚུར་རྒྱ་གར་ལ་ཕེབས་བྱས་ནས་ཨ་ནི་ད་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ལས་རིམ་བསྟུད་མར་གཉིས་གནང་ཡོད་རེད་བ་ལ། དེ་བྱས་ཨ་ནི་དེ་ནས་2012་ནས་བྱས་ནས་ཨ་ནི་ད་ལྟའི་ཆ་ལ་ཡ་ཏཱ་ལའི་བླ་མ་མཐོ་སློབ་ཀྱི་སློབ་སྤྱི་གི་འགན་ཁུར་བཞེས་བཞིན་པ་རེད། ཨ་ནི་རྒན་ལགས་དེ་རིང་དེ་ལ་དུས་ཚོད་བཏོན་ནས་དཔེ་དེ་ལ་ཕེབས་པར་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ་རྒན་ལགས། ཨ་ནི་རྒན་ལགས་ད་དྲི་བ་ཐོག་མ་དེ་ལ་འདི་ཡིན། ད་ཏཱ་ལའི་བླ་མ་མཐོ་སློབ་ལ་ཡ་ད་མཐོ་སློབ་གཞན་དང་མི་འདྲ་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་བོ་ཞིག་ག་རེ་ཡོད་ན་རྒན་ལགས། ཨ་ནི་སློབ་ཕྲུག་འདི་གས་འདི་ནང་ལ་འཛུལ་བ་ཡིན་ན་ཡང་ཅིག་ཆ་རྐྱེན་དམིགས་བསལ་འདྲ་བོ་ཞིག་ག་རེ་ཡོད་ན་རྒན་ལགས། ད་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་འདི་ཐོག་མ་ད་2008་ལ་དབུ་འཛུགས་གནང་འདུག་བ་བོད་ཁྱིམ་གྱི། ད་དེ་དུས་དགོངས་པ་ལ་ཡ་ད་རིམ་པས་རིམ་པས་ད་བོད་པའི་གི་ད་གཙུག་ལག་སློབ་གྲྭ་ཅིག་ལ་ཡ་བྱུང་ན་བསམ། ད་ད་ལྟ་བར་དུ་བོད་ཁྱིམ་གྱི་ཤེས་ཡོན་སྒང་ལ་ཕྱག་ལས་གནང་ཡ་དེ་ཆ་ཚང་གཞི་རིམ་སློབ་སྦྱོང་སྒང་ལ་རེད་བ། ད་འདི་བྱས་བྱས་རིམ་པས་རིམ་པས་ད་ང་རང་ཚོ་རང་གི་ཨ་ནི་མཐོ་སློབ་ཅིག་བྱུང་བ་ཡིན་ན་ཡག་པོ་འདུག་བྱས་བྱས་2004་དེ་བ་ལ་དགོངས་པ་བཞེས་བྱས་ས་སི་དེ་འདྲ་གནང་ཤག་ད་2008་ནས་དབུ་འཛུགས་གནང་བྱས་ད་རེ་བ་འདི་ད་ཅིག་ང་རང་ཚོ་ད་རྒྱལ་བ་རིན་པོ་ཆེ་གིས་ཡང་སེ་བཀའ་ཕེབས་པ་ལ་བརྟེན་ནས་རེད་པ། ད་ང་ཚོ་བོད་པའི་ཅིག་གི་ང་རང་ཚོ་རིག་གཞུང་དང་ང་རང་ཚོ་ཤེས་ཡོན་ང་རང་ཚོ་སྐད་ཡིག་ད་བོད་པའི་གི་གོམས་གཤིས་བཟང་སྤྱོད་ཅིག་མང་པོ་ཅིག་ནང་ལ་ཡ་རིམ་པས་རིམ་པས་རིམ་པས་ད་ལོ་མང་པོ་ཅིག་ནང་ལོགས་ལ་འགྱུར་བ་ཅིག་ཕྱིན་བསྡད་ཀྱི་ཡོད་པ་ཅིག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ང་རང་ཚོ་དེ་ཨ་ནི་མི་ཉམས་རྒྱུན་འཛིན་དང་ད་ཉམས་པ་སླར་གསོ་ཡོང་ཡ་གི་ཆེད་དུ་ཨ་ནི་མཐོ་སློབ་ཅིག་ཏུ་བཙུགས་ཡ་ལ་གཏན་འཁེལ་གནང་འདུག་བ། ད་འདི་བཙུགས་བྱས་ནས་ཨ་ནི་2009་ལ་ཡ་སྐྱབས་མགོན་རིན་པོ་ཆེ་མ་གིར་ཆིབས་བསྒྱུར་བསྐྱངས། ཨ་ནི་དེ་ད་མ་གིའི་གི་མིང་ཅིག་ཡོད་རེད་པ། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ཟེར་དེ་ཨ་ནི་བཀའ་འཁྲོལ་དུ་ཐོབ་བྱས་ནས་ཨ་ནི་ལོ་ཁ་ཤས་ཕྱིན་པ་རེད། ད་དེ་བྱས་ཨ་ནི་དེའི་ནང་ལ་ད་སློབ་ཁྲིད་གནང་ཡ་དེ་འགོ་སྟོད་དེ་བ་ལ་ད་ད་ལྟ་ཨིག་ནོ་Indira Gandhi National Open University གི་ཨ་ནི་ད་ལྟ་ག་རེ་ཟེར་Computer Science Application གི་ཀོར་སི་དང་དེ་འདྲ་འགོ་བཙུགས་གནང་ཤག་བོད་ཡིག་འགོ་བཙུགས་གནང་ཤག་དེ་འདྲའི་འདྲ་བོ་ཅིག་དམིགས་ཡུལ་དེ་ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ཞུ་ཡ་ཡིན། ལགས་སེ། Main thing is education. Again here, Pandit Nehru personally, special sort of interest, special sort of care. At that time, we tried to raise Tibetan issues. གལ་འགངས་ཆེ་ཤོས་དེ་ཤེས་ཡོན་ཆགས་ཀྱི་ཡོད་རེད། དེ་སྔ་པཎྜི་ཏ་ནེ་རུ་མཆོག་གིས་ཀྱང་དམིགས་བསལ་འདིའི་ཐོག་ལ་ཐུགས་ཁུར་བསྐྱངས་གནང་ཡོད་པ་རེད། སྐབས་དེ་དུས་ང་ཚོས་འཛམ་གླིང་རྒྱལ་ཚོགས་ལ་བོད་དོན་ཞུ་གཏུག་བྱེད་ཐབས་བྱས་པ་ཡིན། དེ་དུས་པཎྜི་ཏ་ནེ་རུ་མཆོག་གིས་དེ་འདྲ་བྱས་ན་ཕན་ཐོགས་མེད་པ་དང་། བོད་པའི་གནད་དོན་དེ་གསོན་པོར་གནས་ཐུབ་ཆེད་དུ་ཐབས་ཤེས་ཡག་ཤོས་དེ་མི་རབས་གཞོན་པ་ཚོ་ལ་ཤེས་ཡོན་སྤྲོད་རྒྱུ་དེ་ཡིན་པའི་སྐོར་ལ་ང་ལ་གསུངས་མྱོང་ཡོད། འདི་དངོས་གནས་བདེན་པ་རེད་འདུག། The real method to keep Tibetan issue alive is give proper education for younger generation. It is very true. ལགས་སོ། ཨ་ནི་ད་ང་ཚོས་ཀྱི་གོ་ཡ་ལ་ཡ་ད་ཐོག་མའི་ཆ་ལ་ཏཱ་ལའི་བླ་མ་མཐོ་སློབ་དེ་འགོ་བཙུགས་ཚར་སྐབས་སུ་དེའི་ནང་ལ་ཡ་སློབ་ཕྲུག་འཛུལ་མཁན་མ་རག་པའི་དཀའ་ངལ་ཅིག་གི་འོག་ལ་ཡ་ད་ད་ལྟ་བོད་ཁྱིམ་གྱི་སློབ་ཡོན་གནང་བཞིན་པའི་གི་སློབ་ཕྲུག་ཁག་ཅིག་ལ་ཡ་ད་འཛིན་གྲྭ་12་ཐོན་ཚར་བའི་གཞུག་ལ་མཐོ་སློབ་ཀྱི་གདམ་ག་མེད་པའི་ཐོག་ནས་མ་གི་ནང་ལ་འཛུལ་ཞུགས་གནང་བཅུག་གི་ཡོད་རེད་ལབ་ཡ་ཅིག་གི་ད་གླེང་སློང་མང་པོ་ཅིག་སྤྱི་ཚོགས་ནང་ཡོང་འདུག་ད་ང་རང་སྒེར་གྱི་གནས་འདྲི་འདྲ་ཅིག་ལྷབ་ཅིག་གོ་སོང་རྒན་ལགས། ཨ་ནི་ད་འདི་ག་འདྲས་ནི་དེ་གནད་དོན་འདི་བདེན་པ་ཡིན་ན་བདེན་པ་མེད་ན་ཡང་དེ་དུས་ག་རེ་བྱུང་ཡིན་ན་རྒན་ལགས། ད་དེ་ག་ལ་གང་འཚམ་ཅིག་བྱུང་ཤག་ཨ་ནི་གང་ཡིན་ཟེར་ན་འདི་ང་ཚོ་སྤྱི་བཏང་མཐོ་སློབ་ཡིན་པ་ཡིན་ནའི་ད་མ་རེད་ག་རེ་ཟེར་དགོས་རེད། ད་BCA ཞུ་དགོས་རེད་པ། དེ་གི་ལག་འཁྱེར་དེ་ད་ཨིག་ནོ་གི་ལག་འཁྱེར་དེ་ཆགས་ཀྱི་ཡོད་ཙང་སློབ་ཕྲུག་མང་པོ་ཅིག་གིས་ད་དེ་ལས་ཀ་བྱེད་ཀྱི་བྱེད་ཀྱི་སློབ་སྦྱོང་བྱས། ཡིག་འགྲུལ་ཐོག་ནས་སློབ་སྦྱོང་བྱེད་བྱས་ཨ་ནི་ལག་འཁྱེར་རག་ཡག་གི་དེ་འདྲའི་གི་འགྲོ་སྟངས་ཅིག་རེད་ཤག་ད་དེ་འགྲོ་འདོད་མེད་པ་ཅིག་བྱུང་ཤག་ད་དེ་མ་གི་མཐོ་སློབ་འདུག་སེ་དབུ་འཛུགས་གནང་ཚར་བ་བྱས། ཨ་ནི་ངོས་འཛིན་འདི་ལ་ཡ་ད་ལྟ་འདི་ངས་དེ་བ་ལ་ཝཱ་ར་ཎ་སི་མཐོ་སློབ་མཉམ་དུ་ག་ལ་གང་འཚམ་ཅིག་གོ་བསྡུར་ར་བ་བྱུང་བ་འདྲ། རྗེས་ལ་ལམ་ལྷོང་ར་ཅིག་མ་བྱུང་བ་བྱས། ཨ་ནི་འདིའི་ཐོག་ནས་ད་ཁོང་ཚོ་སློབ་ཕྲུག་འདི་གས་ད་ མཐོ་སློབ་ལ་འགྲོ་འདོད་ཡོད་པ་བྱས། ཡིན་ནའི་སྤྱི་ཡོངས་མཐོ་སློབ་ལ་འགྲོ་ཡ་གི་ཡང་བརྒྱ་ཆ་མ་ལོངས་པ་ཡོད་རེད་པ། ད་ང་ཚོ་བོད་ཁྱིམ་གྱི་ཡིན་ན་མཐོ་སློབ་ལ་འགྲོ་ཡ་ལ་བརྒྱ་ཆ་60་དགོས་ཀྱི་ཡོད་རེད་པ། ད་ཁྱེད་ཚོ་བརྒྱ་ཆ་60་མེད་པ་ཡིན་ནའི་ཨ་ནི་མཐོ་སློབ་ལ་འགྲོ་འདོད་ཡོད་པ་དེ་འདྲ་ཡིན་ན། ཨ་ནི་ཡང་ན་མ་གི་ལ་ད་ཨིག་ནོ་གི་BCA་འགོ་ཚུགས་འདུག་བ། ད་ཐོག་མ་ཡང་BCA་ནང་ལ་བྱེད་ཀྱི་ཡིན་ཟེར་ལབ་ཡིན་ན་ཨ་ནི་མ་གི་ཅིག་འགོ་བཙུགས་བཞག་རེད། ཨ་ནི་མ་གི་རང་འགྲོ་དགོས་རེད། མ་གི་འགྲོ་ན་ཨ་ནི་སློབ་ཡོན་གནང་གི་ཡིན་ཟེར་དེ་འདྲས་བྱུང་ཤག་ཨ་ནི་འདི་འདྲས་བྱས་བྱས་སློབ་ཕྲུག་ད་ལྟ་BCA་གི་ད་དེ་འདྲས་ད་ཨིན་ཇི་ནང་ཞུས་པ་ཡིན་ན་བེ་ཆི་གཉིས་ཙམ་ཞིག་མ་གི་ད་ཨིག་ནོ་གི་བརྒྱུད་ལམ་ནས་བྱས་ཡོད་རེད། ད་ཁོང་ཚོ་ཐོན་ཚར་བ་རེད། བྱས་ཙང་འདི་ལ་རང་བཞིན་གྱིས་ཕྲུ་གུ་ཚོ་གི་བསམ་བློའི་ནང་ལ་རེད་བ། ད་མཐོ་སློབ་མ་གི་འགྲོ་ཡ་འདི་ལ་ཡ་ད་ལག་ཁྱེར་འདི་ཨ་ནི་ཡུ་ནི་ཝར་སི་ཊི་གི་ག་རེ་གང་ངོས་འཛིན་མེད་པ་བྱས་ནས་ད་ཨིག་ནོ་ཟེར་དུས་ཅིག་མཐོང་ཚུལ་འདྲ་པོ་ཆགས་ཤག་སྤྱིར་བཏང་ང་མར་སླེབས་བྱས་མ་གི་ལྟ་དུས་ལྟ་བའི་སྐབས་ལ་ཨིག་ནོ་གི་ད་སློབ་ཚན་ཁྲིད་ཡ་དང་གནས་ཚད་ཅིག་ཡོད་རེད་བ། དེ་ཚོ་དཔེ་ཡག་པོ་འདུག་ད་ཡང་། ཡག་པོ་འདུག་ད་ཡིན་ནའི་ཁོ་ལས་ཀ་བྱེད་ཀྱི་བྱེད་ཀྱི་ཡིག་འགྲུལ་གྱི་བརྒྱུད་ལམ་བྱས་ནས་སློབ་སྦྱོང་བྱེད་ཡ་གི་དེ་འདྲའི་ཅིག་ཡིན་དུས་ཙམ་པ་རང་བཞིན་གྱིས་སློབ་ཕྲུག་ཚོ་ལ་ཡ་མཐོ་སློབ་ལ་འགྲོ་གི་ཡོད་བསམ་ཡ་གི་བསམ་བློ་དེ་མ་སླེབས་པ་བྱས་ནས་ཏོག་ཙམ་ཅིག་ཁོ་རང་ཚོ་འདོད་བློ་མ་ཁེངས་པ་ཅིག་དང་འདོད་པ་མེད་པ་ཅིག་གསལ་པོ་རེ་ཞིག་མཐོང་སོང་ངས་མ་གི། This institute is taken the sole responsibility of meeting the needs of Tibetan children and also to fulfill the hopes and aspirations of the Tibetan people. And under the far-sighted vision of His Holiness the Dalai Lama, this institute is again the brainchild of Madam Jetsun Pema. ༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་དང་སྐུའི་གཅུང་མོ་རྗེ་བཙུན་པད་མ་མཆོག་གིས་བོད་པའི་སློབ་ཕྲུག་གི་མ་འོངས་པའི་ཆེད་དུ་ཐུགས་ཁུར་རྐང་བཞེས་འོག་མཐོ་སློབ་འདི་བོད་པའི་སློབ་ཕྲུག་གི་ཤེས་ཡོན་དང་མང་ཚོགས་ཀྱི་རེ་འདོད་བསྒྲུབ་རྒྱུའི་ཆེད་དུ་བཙུགས་པ་ཞིག་རེད། མཱི་སོར་གཙུག་ལག་སློབ་གཉེར་ཁང་གི་ལམ་སྟོན་མཐུན་འགྱུར་འོག་ང་ཚོའི་ངོས་ནས་བཙན་བྱོལ་རྒྱ་གར་དང་ལྷག་པར་དུ་རྒྱ་གར་ལྷོ་ཕྱོགས། དེ་བཞིན་རྒྱལ་སྤྱིའི་ནང་གི་སློབ་ཕྲུག་མང་པོ་འདིའི་ནང་ཞུགས་རྒྱུའི་རེ་བ་བྱེད་ཀྱི་ཡོད། We hope also to attract a lot of other international students as we grow and develop under the guidance of the University of Mysore. ལགས་སེ་རྒན་ལགས། ཨ་ནི་ད་2008་ལོ་ལ་གསར་འཛུགས་གནང་ནས་ཕྱིན་ད་ལྟ་བར་དུ་ད་ལོ་ཕལ་ཆེར་དྲུག་འགྲོ་གི་ཡོད་རེད་རྒན་ལགས། ཨ་ནི་ད་འདིའི་རིང་ལ་ད་ད་ལྟའི་ཆ་ལ་ཡ་ད་མ་གིའི་མཐོ་སློབ་ལ་སློབ་ཚན་ག་རེ་ག་རེ་འདི་སློབ་ཁྲིད་གནང་གི་ཡོད་ན་ལགས། ད་མ་གི་2012་ཀྱི་ཕྱི་ཟླ་8་པའི་ནང་ལ་ང་མ་གིར་ཕྱིན་པ་རེད་པ། ང་རང་གི་མ་གི་ཚོར་སྣང་འདྲ་པོ་དེ་ག་རེ་སླེབས་སོང་ན། སློབ་ཕྲུག་ཚོ་གི་ད་དེ་ཡིག་འགྲུལ་བརྒྱུད་ལམ་ནས་བྱེད་ཡས་འདི་ད་བྱེད་པ་ཡིན་ན། ད་མ་གི་མཐོ་སློབ་དངོས་གནས་ས་རྒྱ་ཆེན་པོ་བྱས། ཨ་ནི་འཛིན་ཁང་དང་སྡོད་ཁང་དང་དེ་ཚོ་དངོས་གནས་ཚད་དང་ལྡན་པ་དཔེ་ཡག་པོ་བཟོས་གནང་ཤག་ད་དེ་འདྲ་བྱེད་དུས་ད་སློབ་ཕྲུག་ཚོ་གི་མ་གིར་ཡོང་དུས་ཙམ་པ་ལ་འདོད་བློ་མ་ཁེངས་ཅིག་དང་འདོད་པ་མེད་པ་ཅིག་ཡོང་ཡས་འདི་ཁོ་རང་ཚོ་ལ་ཁག་མི་འདུག་བསམ་ཡ་ཅིག་ངས་དེ་སེམས་པའི་ནང་ཚོར་སྣང་ཆེན་པོ་ཞིག་སླེབས་སོང་། ཨ་ནི་ང་ཚོ་ཡང་མ་གིར་འགྲོ་དགོས་རེད་ཟེར་ནས་ཞེ་པོ་ཅིག་ཨུ་ཚུགས་བརྒྱབ་པ་ཡིན་ནའི་དྲང་པོ་རབ་ཆགས་ཀྱི་མི་འདུག་བསམ་ཡ་བྱུང་སོང་། བྱས་ཙང་ད་ངས་ཀྱི་མ་གིར་ཡོང་དུས་ཙམ་པ་ལ་ད་ངས་དང་ཤོས་དངོས་གནས་ངོས་འཛིན་འདི་སྒང་ལ་ཤུགས་བརྒྱབ་ན་མ་གཏོགས་ཡོང་ས་མ་རེད། ཨ་ནི་ལྷག་པར་དུ་2004་ལ་ཡ་ཐོག་མར་མ་གིར་ས་དེ་ཚོ་གཟིགས་ཅིག་མཐོ་སློབ་ཀྱི་འཆར་གཞི་ཡོད་ཅེས་ཅིག་གསུང་དུས་ཙམ་པ་ཕ་ཡུལ་ནང་ལ་ང་ཚོ་ད་ལྟ་ལྷ་ལྕམ་སྐུ་ཞབས་ཨ་མ་ལགས་ལ་བཅར་འདྲི་ཞུ་རྒྱུ་ཅིག་ངས་མཇལ་སོང་། དེ་དུས་སྔོན་མ། འདི་ནང་ལ་ཡ་ལྷ་ལྕམ་སྐུ་ཞབས་ག་རེ་བཀའ་གནང་འདུག་ཟེར་ན། ད་འདི་མ་འོངས་པ་ལ་ཡ་ང་རང་ཚོ་རང་རྐྱ་འཕེར་བའི་བོད་པའི་གི་གཙུག་ལག་སློབ་གྲྭ་ཅིག་ལ་དམིགས་ཡུལ་ཟིན་གྱི་ཡོད་དེ་འདྲས་བཀའ་གནང་ཤག་ངས་བསམ་སོང་། ད་མ་འོངས་པ་ལ་ཡ་ང་རང་ཚོ་རང་རྐྱ་འཕེར་བའི་གི་གཙུག་ལག་སློབ་གྲྭ་ཅིག་བཟོ་ཡས་ཡིན་པ་ཡིན་ན། ད་འདི་གི་རིམ་པས་རིམ་པས་རིམ་པས་ཨ་ནི་འགྲོ་སྟངས་ཅིག་གི་བརྒྱུད་ནས་དེ་ཡོང་ཡ་ལ་ཡ་ད་གོམ་པ་དང་པོ་དེ་ད་ངོས་འཛིན་ཡོང་ཡ་དེ་རེད་ཤག་བསམ་སོང་། བྱས་ཙང་ངོས་འཛིན་ཡོང་ཡ་ལ་ཤུགས་རེ་ཞིག་བརྒྱབ། ཕྱི་ཟླ་8་པའི་ནང་དེ་བ་རང་ང་ཕ་ཁ་ཚོ་མང་པོ་བྲིས་པ་ཡིན། སྦེང་ལོར་ཡུ་ནི་ཝར་སི་ཊི་རང་ལ་བྱུང་ན་བསམ་ན། ང་ཚོ་སྦེང་ལོར་ཡུ་ནི་ཝར་སི་ཊི་ནས་ད་ལྟ་ཀི་ལོ་མི་ཊར་7་མ་གཏོགས་ཡོད་མ་རེད། ཉེ་པོ་རེད། དེ་འདྲས་བྱུང་བ་ཡིན་ན་བསམ་ནས་དེ་ལ་ཡ་ང་ཐེངས་མ་གསུམ་བཞི་ཐབས་ཤེས་བྱས་པ་ཡིན། ད་སྐབས་དེ་དུས་ཁོ་རང་ཚོ་གི་ད་ལྟ་ཨིན་ཇི་ནང་ཞུས་པ་ཡིན་ན་ཝའི་སི་ཅན་སི་ལར་བསྐོ་བཞག་གནང་མ་ཐུབ་བྱས་ཁོ་རང་ཚོ་རྙོག་དྲ་དེ་གས་དང་ཕྱི་ཆ་ང་ཚོ་ལ་ཡ་ཞེ་དྲག་མི་འདུག་དེ་འདྲས་ཅིག་བརྒྱུད་ལམ་བྱས་ནས་ཨ་ནི་ང་མ་གི་མཱི་སུར་ཡུ་ནི་ཝར་སི་ཊི་ལ་ཡ་འབྲེལ་བ་མཐུད་ཐུབ་སོང་། ཨ་ནི་རྩད་གཅོད་བྱེད་དུས་མཱི་སུར་ཡུ་ནི་ཝར་སི་ཊི་སྤྱི་བཏང་འཛིན་སྐྱོང་དང་གང་ཅིའི་ཐོག་ནས་ཚགས་ཚུད་པ་ཡིན་པ་ཅིག་འདི་ཡིན་དུས་ཨ་ནི་ང་ཚོ་མ་གི་ལ་ཐབས་ཤེས་རབ་ཞིག་བཏང་བྱས། ཨ་ནི་ཕྱི་ཟླ་11་ནང་ལ་ཡ་ཨ་ནི་ད་ངོས་འཛིན་ཡོང་ཡས་ཀྱི་ཡིག་ཆ་དང་ཆ་རྐྱེན་ཆ་ཚང་ཅིག་ངས་མར་ཕུལ་ཐུབ་རེད། མ་གི་ཕུལ་བ་འདི་ལ་བལྟས་བྱས་ཨ་ནི་ང་ཚོ་ད་ད་ལྟ་ངོས་འཛིན་ཡོད་པ་འདི་ད་བེ་ཅི་ལར་སི་ཌིག་རི་ཞུ་རེད་པ། དེ་འདྲ་ལྔ་ཡོད་མ་གི་ལ། ད་ལྟ་BA་བྱས། BCom་བྱས། BCA་བྱས། ཨ་ནི་བོད་ཡིག་རིག་གནས་རབ་འབྱམས་པ་བྱས། རྒྱ་ཡིག་རིག་གནས་རབ་འབྱམས་པ། ད་དེ་ཚོ་ལྔ་ད་ལྟ་མ་གི་འགྲོ་བཞིན་པ་རེད། We consider you as our students, are a part of the University of Mysore. We will support you as long as we are in the University of Mysore. ང་ཚོའི་ངོས་ནས་ཁྱེད་རང་ཚོ་མཱི་སོར་གཙུག་ལག་སློབ་གྲྭ་ཆེན་མོའི་ཆ་ཤས་ཤིག་ལ་ཡ་ངོས་འཛིན་ཞུ་གི་ཡོད། ག་དུས་ཡིན་པ་ཡིན་ནའི་ཁྱེད་རང་ཚོ་ལ་ཡ་རྒྱབ་སྐྱོར་ཞུ་གི་ཡིན། དེང་སྐབས་དཔལ་འབྱོར་གྱི་ཁེ་ཕན་ཆེད་དུ་བཙུགས་པའི་མཐོ་སློབ་ཁག་ཅིག་ལས་ཁྱེད་ཚོའི་གྲུབ་འབྲས་ལེགས་པ་ཐོན་རྒྱུའི་རེ་བ་དང་ཡིད་ཆེས་ཡོད། ཁག་ཅིག་གིས་མཐོ་སློབ་ཀྱི་ལག་འཁྱེར་དེ་ཚོང་ལྟ་བུ་བརྩི་བཞིན་ཡོད་པ་རེད། དེ་ལ་ངས་མོས་མཐུན་རྩ་བ་ནས་ཞུ་གི་མེད། རྣམ་པ་ཚོ་རྩ་དོན་དང་འབྲེལ་བའི་མཐོ་སློབ་འདི་ལྟ་བུ་བཙུགས་པ་ང་ཚོས་རྒྱབ་སྐྱོར་བྱེད་དགོས་ངེས་རེད། སློབ་ཕྲུག་ཁྱེད་རང་ཚོ་ལྟ་བུ་འདིའི་ནང་ལ་ཡང་སློབ་སྦྱོང་བྱེད་པ་དེ་ང་ཚོའི་རྒྱལ་ཁབ་ལ་ཡང་ཕན་ཐོགས་ཡོང་གི་རེད། By the youngsters who are, you know, studying here. ད་འདི་གས་ཀྱི་ད་ལྟ་སློབ་ཚན་འདི་གས་ཐོན་ཚར་བ་ཡིན་ན་རྒྱ་གར་མཐོ་སློབ་གཞན་པ་ག་བ་ནས་ཐོན་པ་དང་གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་རེད། མཱི་སོར་ཡུ་ནི་ཝར་སི་ཊི་རང་གི་ལག་ཁྱེར་རག་གི་རེད་བ། ད་ལྟ་དཔེར་ན་BA BCom BCA འདྲ་བོ་བྱས་མེད་ན་ཡུ་ནི་ཝར་སི་ཊི་ཁོ་རང་ཚོ་གི་སི་ལི་བྷས་ག་རེ་ཡིན་ན་ད་ག་རང་ང་ཚོ་བྱེད་དགོས་རེད། ད་འདི་སྒང་ལ་འཕར་མ་འདི་ག་རེ་ཡོད་རེད་ཞུས་པ་ཡིན་ན། མ་གཞི་ཁྱོད། བཀའ་འདྲི་འདི་གནང་མ་སོང་། ལགས་འོང་། མ་རྒན་ལགས་འདི་ང་འདི་ཞུ་འདི་ད་རང་འདི་ཞུ་ལ་བཀའ་འདྲི་ཞུ་ཡས་ཡིན། ད་ལྟ་མི་སྒེར་ལ་ད་རྒན་ལགས་ཀྱིས་འདི་ངས་གསུངས་སོང་། ད་བོད་ཡིག་དང་རྒྱ་ཡིག་ཐོག་ལ་ཡང་རིག་གནས་རབ་འབྱམས་པའི་གི་སློབ་ཚན་ལ་ད་འདི་རྒྱ་གར་མཐོ་སློབ་ག་བ་ལས་མེད་པ་ཅིག་གི་ད་དམིགས་བསལ་གྱི་སློབ་ཚན་ཆགས་བསྡད་ཡོད་རེད་རྒན་ལགས། འདི་བྱེད་དུས་ད་འདི་སྒང་ལ་ངས་འདི་ཞིག་བཀའ་འདྲི་ཞུ་བསམ་སོང་། ད་སློབ་ཚན་འདི་གའི་ཡོད་པ་འདི་ད་མཱི་སུར་གཙུག་ལག་སློབ་གཉེར་ཁང་གི་ད་སློབ་ཚན་འདི་གའི་ལ་ཡ་གཞི་བཞག་ས་འདྲ་བོ་ཅིག་ག་འདྲ་གནང་གི་ཡོད་ན་རྒན་ལགས། ད་མ་གི་ང་ཚོ་ད་ལྟ་ངས་མཱི་སུར་ཡུ་ནི་ཝར་སི་ཊི་རང་ལ་བྱེད་ལ་དེ་ང་རང་ད་དེ་ལ་རང་རེད་ཤག་བསམ་ཡ་དང་ཨུ་ཚུགས་རྒྱག་ཡ་དང་ཅིག་ཐབས་ཤེས་བྱེད་ཡ་འབྱོར་བ་དེ་ག་རེ་བྱས་ནས་རེད་ཟེར་ན། 2008་ལ་ཡ་མཱི་སུར་ཡུ་ནི་ཝར་སི་ཊི་ཁོང་ཚོ་གིས་མ་སྲིད་ཇུས་གསར་པ་ཅིག་ཕྱག་རྟགས་འཁྱེར་ཤག་དེ་ག་རེ་རེད་འདུག་ཞུས་པ་ཡིན་ན། Specialized Studies ཟེར། ད་ཁོང་ཚོ་འདི་ཨ་ནི་མཐོ་སློབ་ཡིན་ནའི་རེད། ད་ཤེས་ཡོན་བསྟི་གནས་ག་འདྲས་བྱས་ནས་འདི་ནས་ཐུན་མོང་མ་ཡིན་པའི་གི་དངོས་གནས་ཀྱི་ཨ་ནི་ད་ག་རེ་ཟེར་ད་པྲོ་གྲམ་ཞུ་དགོས་རེད་པ། དེ་འདྲའི་ཨ་ནི་ཚད་དང་ལྡན་པ་སྤུས་དག་པོ་དངོས་གནས་ངེས་པ་རྙེད་པ་དེ་འདྲའི་ཨ་ནི་ཡ་སྟོན་ཐུབ་པ་ཡིན་ན་ཨ་ནི་འདི་ཡུ་ནི་ཝར་སི་ཊི་ངོས་འཛིན་བྱེད་ཀྱི་ཡིན་ཟེར་དེ་འདྲའི་བྱུང་འདུག་བ། ད་འདི་བྱུང་དུས་ཙམ་པ་ངས་བསམ་སོང་། ཨོ་ད་འདི་ང་ཚོ་བོད་ཡིག་དང་རྒྱ་ཡིག་འདི་ད་དེ་འདྲའི་ཅིག་གི་འོག་ནས་ངོས་འཛིན་ཡོང་ཡ་ལ་དངོས་གནས་ཐབས་ལམ་ཅིག་འདུག་བསམ་བྱས། ཨ་ནི་འཆར་གཞི་འདི་གའི་བཏིང་བྱས་མར་ཕུལ་བ་རེད། ཨ་ནི་ཁོ་རང་ཚོ་གི་ད་ལྟ་གི་ཡུ་ནི་ཝར་སི་ཊི་གི་ངེས་སྟོན་པ་ཡོད་རེད་པ། Vice Chancellor ཁོ་རང་གིས་དེ་དུས་གསུངས་སོང་། ང་ཚོ་དབུ་འབྱེད་གཏམ་བཤད་སྐབས་ལ་ཡ། ད་འདི་དེང་སང་ད་འཛམ་བུ་གླིང་འགྲོ་སྟངས་ཐོག་ནས་ཤེས་ཡོན་འདི་ད་ཚོང་རང་ཆགས་བསྡད་ཡོད་རེད་དེ། ད་ཁྱོད་རང་ཚོ་གིས་ཨ་ནི་འདི་རྦད་དེ་ཁོ་རང་སོ་སོ་གི་ཞེ་པོ་ཅིག་ད་རྒྱལ་ཁབ་དང་ཅིག་གི་གནད་འགག་ཆེན་པོ་ཅིག་ཐོག་ནས་དེ་གས་བྱེད་ཀྱི་ཡོད་ཙང་། ཨ་འདི་འདྲས་ལ་ང་རྒྱབ་སྐྱོར་བྱེད་དང་བྱེད། འདི་འདྲས་བཀའ་གནང་བྱས། ཨ་ནི་འདི་བྱུང་བ་རེད། ད་འདི་ངོས་འཛིན་ཡོང་ཡ་ལ་ད་ང་ཚོ་གི་འཆར་གཞི་མང་པོ་ཞིག་བཏིང་དགོས་རེད་བ། ད་སྔས་ནས་ང་ཚོ་བོད་ཡིག་རིག་གནས་རབ་འབྱམས་པ་ལོ་རིམ་གཉིས་སྔས་ནས་འགོ་བཙུགས་བསྡད་པ་དེ་གས་ཡོད་རེད། ད། དེའི་བསླབ་གཞི་དེ་གས་ང་ཚོ་ཡང་བསྐྱར་བསྒྱུར་བཅོས་བཏང་། ཡང་བསྐྱར་ཡར་རྒྱས་བཏང་། དེ་པ་ལ་གྲོས་བསྡུར་ལམ་སྟོན་ཞུས། དཔེར་ན་ད་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་གི་བསླབ་གཞི་དེ་ཚོ་ལ་གཅིག་བལྟས། དེ་ནས་དེ་ས་རཱ་གི་དེ་ལ་གཅིག་བལྟས། དེ་ནས་མཁས་པའི་ལྷན་ཚོགས་བཙུགས་དགོས་འདུག་བ། མཁས་པའི་ལྷན་ཚོགས་མཚན་ཐོ་མང་པོ་ཅིག་ཡུ་ནི་ཝར་སི་ཊི་ལ་ཡར་ཕུལ། ཨ་ནི་ཁོ་རང་ཚོ་གི་དེ་གས་ག་ཤོག་རེད། ག་འདྲས་ཅིག་གང་གཞི་བཞག་ནས་ཡར་བདམས་གནང་ཤག་བདམས་གནང་པ་དེ་ཚོ་ཡག་པོ་འདུག་དངོས་གནས་ཚད་དང་ལྡན་པ་དེ་གས་ཁོང་ཚོ་ལ་ཡང་སྤྱན་འབུལ་ཞུས། ཟླ་བ་གཉིས་ཙམ་སྔོན་ཁོ་རང་ཚོ་དེ་གས་ཆ་ཚང་ཞུ་དག་བཏང་བྱས་ཨ་ནི་འགྲིག་གི་འདུག་ད་ཀློག་དེབ་ག་འདྲས་བཞག་གི་རེད། དེ་ག་རེ་ཁྲིད་དགོས་རེད། ད་ད་ལྟ་བོད་ཡིག་རིག་གནས་རབ་འབྱམས་པ་འདྲ་པོ་བྱས་པ་ཡིན་ན་ད་གཙོ་བོ་བོད་ཡིག་ཡིན་ཙང་བོད་ཡིག་སྙན་ངག་རིགས་ལམ་ནང་ཆོས་ལོ་རྒྱུས། དེ་གས་བྱས། ཨ་ནི་དེ་སྒང་ལ་ཡ་ཨིན་ཇི་ལོ་བཞི་སྐད་ཡིག་ཁོ་རང་བསླབ་ཡ། ཨ་ནི་དེ་ནས་ལོ་དང་པོ་གཉིས་དེ་ལ་ཡ་རྒྱ་ཡིག་བསླབ་ཡ། སྐད་ཡིག་གསུམ་ཅན་ཅིག་ད་བོད་ཡིག་རིག་གནས་རབ་འབྱམས་པ་ལ་དེ་ཚོ་འགྲོ་དགོས་ཀྱི་རེད། དེ་གའི་ཆ་ཚང་ད་ཁོ་རང་ཚོ་ལ་དེ་ཞུ། ང་ཚོ་མ་གིར་ཉི་མ་གཉིས་ཚོགས་འདུ་ཚུགས། ཆ་ཚང་དེ་བྱས་ནས་ཨ་ནི་སྣོན་འབྲི་སྤོ་ལྕོག་ག་རེ་གནང་དགོས་ཡིན་ནའི་དེ་གའི་གནང་བྱས་ཡ་ཡུ་ནི་ཝར་སི་ཊི་ལ་མར་རང་འཇགས་ཕུལ། ཕུལ་ནས་ཨ་ནི་མཱི་སུར་ཡུ་ནི་ཝར་སི་ཊི་ཁོ་རང་ཚོ་ཤེས་ཡོན་ལྷན་ཚོགས་འབྱོར་བ་དེ་གི་བརྒྱུད་ལམ་ནས་ཨ་ནི་དེ། ངོ་སྤྲོད་གནང་བྱས། འདུག་སེ་བྱུང་བ་རེད། ད་ལྟ་ཡིག་ཚད་བཏང་ཡ་དེ་ཚོ་ཡིན་ནའི་ཆ་ཚང་ང་ཚོ་ཡང་ཨིན་ཇི་ནང་ཞུ་བ་ཡིན་ན་Board of Examination བཙུགས། ཁོ་རང་ཚོ་གིས་ད་དྲི་བ་ཕྱི་ཕ་གིའི་དགེ་རྒན་སློབ་ཁྲིད་གནང་མཁན་སོ་སོ་རེད། ཕྱི་ནས་མི་ཨེགས་ཊར་ནལ་ད་ང་ཚོ་ལབ་དགོས་རེད་བ། འོ་འདི་འདྲའི་ལས་འདི་ནང་ལ་དྲི་ཤོག་དེ་ཚོ་ལ་ཞུ་དག་བཏང་ཡ་དང་དེ་ཚོ་གནང་བྱས་ནས་ཨ་ནི། ངོས་འཛིན་འདི་འདྲས་སུ་ཡོང་གི་རེད། ད་ཁོང་ཚོ་ང་ཚོ་ལ་ཡིད་ཆེས་གནང་ཡ་དེ་ག་རེ་ཟེར་ན་ངས་ཀྱི་ད་ག་རང་འགྲེལ་བཤད་ཞུ་གི། ད་བོད་ཡིག་དང་རྒྱ་ཡིག་ཁོ་རང་ཚོ་ཡུ་ནི་ཝར་སི་ཊི་ལ་མེད་པ་ཡིན་ནའི། ད་བོད་ཡིག་འདི་ད་དངོས་གནས་ཁོ་རང་ད་ང་རང་ཚོ་གི་ག་རེ་ཟེར་དགོས་རེད། བདག་འཛིན་བྱེད་དགོས་ཡ་དང་ཡར་རྒྱས་གཏང་དགོས་ཡ་དང་དེ་སྤུས་དག་པོ་བཟོ་དགོས་ཡ་དེ་ ང་ཚོ་འགན་ཆགས་ཀྱི་ཡོད་རེད་པ། དེ་ང་ཚོ་གི་རང་ཆགས་ཀྱི་ཡོད་ཙང་ཁོང་ཚོ་གིས་འོ་འདི་ཁོ་རང་ཚོ་ལ་གལ་ཆེན་པོ་འདི་ག་ཆགས་ཀྱི་ཡོད་དུས་ཙམ་པ་ཁོ་རང་ཚོ་གང་ཡོང་ཅི་ཡོང་བྱེད་ཀྱི་རེད་པ་བསམ་བྱས་ང་ཚོ་ལ་ཡིད་ཆེས་གནང་། ང་ཚོས་ཡིད་ཆེས་གནང་པ་ནང་བཞིན་གཙོ་བོ་སོ་སོ་གི་དོན་དག་རེད་པ། འདི་གའི་ཆ་ཚང་སྤུས་དག་པོ་ཅིག་ཡོང་ཡ་ལ་ཆ་ཚང་ཅིག་ཡག་པོ་བཟོས་ཡོད་རེད། ད་ང་ཚོ་འདི་ཡང་བསྐྱར་ཡང་བསྐྱར་ད་ལོ་གསུམ་གསུམ་ལ་བསྐྱར་ཞིབ་བྱེད་དགོས་ཀྱི་རེད། བསྐྱར་ཞིབ་བྱེད་ཡ་དང་དེ་ཚོ་བྱས་བྱས་ཨ་ནི་བསླབ་གཞི་དེ་གའི་ཆ་ཚང་དེ་སྤྱི་འཐུས་གྲོས་ཚོགས་ཚོགས་དྲུང་ལས་ཁུངས་ལ་ཕུལ་ཡ་དང་དེ་ཤེས་རིག་ལྷན་ཁང་ལ་གཙོ་བོ་ད་ཤེས་རིག་ལྷན་ཁང་ལ་ཕུལ་བྱས་ཏེ་ང་ཚོས་བསླབ་གཞི་དེ་འདྲ་དེ་འདྲ་བཟོས་ཡོད་ཟེར་བྱས་དེ་ཕུལ་ཡོད། ད་ཁོ་རང་ཚོ་དེ་གཟིགས་ཞིབ་ཡོང་ན་ཨ་ནི་ག་སོ་མཁྱེན་རྟོགས་ཀྱི་ཆེད་དུ་ག་རེ་ཟེར་དགོས་རེད། ད་ང་ཚོ་ཤེས་རིག་ལྷན་ཁང་འོག་ལ་སླེབས་ཀྱི་ཡོད་རེད་པ། ཁྱབ་ཁོངས་འོག་ལ་ད་དེ་མཁྱེན་རྟོགས་ཀྱི་གལ་ཆེན་པོ་འདུག་བསམ་བྱས་འདུག་ཞུ་གི་ཡོད། ལགས་སོ། ད་འདི་སློབ་ཚན་ལས་རིམ་དམིགས་བསལ་གཉིས་དེ་འགོ་བཙུགས་ནས་ད་ལོ་གཉིས་ཚང་མ་ལོ་རིམ་གཉིས་པ་ནང་འགྲོ་བསྡད་ཡོད་རེད་རྒན་ལགས། དེ་བྱེད་དུས་ད་འདི་ནང་འཛུལ་ཞུགས་གནང་མཁན་དེ་གའི་མང་ཆེ་ད་བོད་ཡིག་ཡག་པོ་དང་རྒྱ་ཡིག་ཡག་པོ་ལབ་དུས་མང་ཆེ་ད་ང་ཚོ་བོད་ནས་སླེབས་མཁན་འདྲ་བོ་བྱས་བྱེད་དུས་ག་ལ་ཡང་ཁོ་རང་ཚོ་ཨིན་ཇི་མ་ཤེས་པའི་དཀའ་ངལ་ཅིག་ཡོད་རེད་བ། དེ་ལབ་དུས་ཁོ་རང་ཚོ་དེ་ནང་འཛུལ་ཞུགས་གནང་ཡ་ལ་ཡ་ནམ་རྒྱུན་ཡིན་ན་ང་ཚོ་མཐོ་སློབ་ལ་འགྲོ་ཡོད་སྐབས་སུ་འཛིན་གྲྭ་12་ཐོན་དེ་ནང་ལ་ཨིན་ཇི་དང་སློབ་ཚན་ཚང་མ་འཁྱེར་ནས་འགྲོ་དགོས་ཀྱི་ཡོད་རེད་བ་རྒན་ལགས། ད་འདི་ནང་འཛུལ་ཞུགས་གནང་མཁན་ཚོ་ལ་ཨིན་ཇི་དགོས་ངེས་ཡིན་ན་ག་འདྲ་ཡིན་ན་རྒན་ལགས། ཨིན་ཇི་དགོས་ཀྱི་ཡོད་རེད། ཨིན་ཇི་དགོས་ཀྱི་ཡོད་རེད། ད་བོད་ཡིག་དང་རྒྱ་ཡིག་ལེན་མཁན་འདི་ཚོ་འཛིན་གྲྭ་12་ཐོན་པའི་སློབ་ཕྲུག་ཡང་ཡོད་རེད། ད་ད་ལྟ་བོད་ཡིག་འདྲ་བོ་ཅིག་ཡིན་པ་ཡིན་ན་ཟླ་ཉིན་འཛུལ་རྒྱུ་ད་ལོ་རིམ་གཉིས་པ་འདྲ་བོ་ཅིག་བརྩིས་པ་ཡིན་ན་སློབ་ཕྲུག་39་ཡིན་ན་ཅིག་ཡོད་རེད། འོ་འདི་ནང་ནས་19་ཙམ་ཚུད་རྒྱུགས་བཏང་བྱས་ནས་ཡོང་མཁན་རེད། ཟེར་དུས་50%་50%་འདྲ་བོ་ཆགས་ཀྱི་འདུག་ད་ཚུད་རྒྱུགས་བཏང་མཁན་དེ་ཚོ་ད་ང་ཚོ་འདི་ཚུད་རྒྱུགས་བཏང་ནས་ཡོང་ཆོག་ཡ་དེ་ང་ཚོ་གི་ད་ལྟ་མ་སྒྲིག་གཞི་ནང་ལ་ཡ་ཨུ་ཚུགས་རྒྱབ་བྱས་ནས་བླུགས་པ་ཡིན། གང་ཡིན་ཟེར་ན་ད་བོད་ནས་ཕེབས་མཁན་མང་པོ་ཅིག་ལ་ཡ་ཕྱིས་སུ་ཕེབས། དེ་ནས་དེ་ལ་འཛིན་གྲྭ་12་ཐོན་མ་ཐུབ་ཐུབ་ལ་མ་ཐུབ་ལ་བྱེད་ཡ་དང་ཡང་ཅིག་ལོ་མང་པོ་ཅིག་སྐྱེལ་མ་ཐུབ་ཡ་དང་མང་པོ་ཡོད་རེད་པ། ད་དེ་འདྲ་བྱེད་དུས་ཁ་ཤས་བོད་ཡིག་གནས་ཚད་ཞེ་པོ་ཡག་པོ་འདུག་སྤྱིར་བཏང་ཚུད་རྒྱུགས་བཏང་ནས་ཡོང་མཁན་དེ་ཁོང་ཚོ་བོད་ཡིག་ཡག་ག་ཡོད་རེད་ད། དེ་ནས་ད་ཁོང་ཚོ་ཡ་གོ་སྐབས་ཅིག་བསྐྲུན་དགོས་འདུག་བསམ། གཞན་ཁོང་ཚོ་ག་རེ་གནང་བ་ཡིན་ནའི་ཅིག་དངོས་གནས་རྒྱལ་སྤྱིའི་ནང་ལ་ངོས་འཛིན་ཡོད་ཡ་གི་ཕྱག་འཁྱེར་རག་ཡ་གི་ལམ་ཅིག་ཡོད་མ་རེད་པ། ད་དེ་འདྲ་ཞིག་ང་ཚོ་བསྐྲུན་ཐུབ་པ་ཡིན་ན་བསམ་པ་རེད། དེ་ནང་བཞིན་ད་གདན་ས་ཁག་ནས་སློབ་སྦྱོང་གནང་མཁན་དེ་འདྲ་ཡོང་སྲིད་ཀྱི་རེད་པ། ད་དེ་འདྲ་ཡོང་གི་རེད། ཨ་ནི་ཡང་གཞུང་ཞབས་དང་དེ་བ་རྒན་ལགས་དེ་འདྲ་ཡིན་ནའི་སོ་སོ་ད་བོད་ཡིག་ལ་དབྱིངས་ཞུགས་བོད་ཡིག་ཡར་རྒྱས་གཏང་གི་ཡིན་གསུང་མཁན་ཡོད་ན་ཁོང་ཚོའི་ལམ་ཅིག་བསྐྲུན་དགོས་འདུག་བསམ་བྱས། ད་ཕྱི་རྒྱལ་གྱི་ནང་བཞིན་བྱས་ང་ཚོ་ཡར་འཛུལ་དུས་ཙམ་པ་ཉུང་མཐའ་ལོ་དེ་ག་ཙམ་དགོས་རེད་ཟེར་ཅིག་བཞག་ཡོད་རེད་མ་གཏོགས་གང་ལོ་ཚད་བཞག་ཡོད་མ་རེད། ལོ་ག་ཚོད་ཡིན་ངེས་སླེབས་ནས་འགྲིག་གི་རེད་ད། དེ་འདྲའི་ཅིག་བཟོ་དགོས་འདུག་བསམ་བྱས་ང་ཚོ་དེ་འདྲའི་བཟོ་ཐུབ་ཡོད་རེད། དེ་ཡིན་དུས་ད་ཚུད་རྒྱུགས་མ་བཏང་བྱས་འཛིན་གྲྭ་12་ཐོན་མཁན་དཔེར་ན་བོད་ཡིག་འདྲ་པོ་ཅིག་ཡིན་པས་ན་འཛིན་གྲྭ་12་ཐོན་དུས་འཛིན་གྲྭ་12་ནང་ལ་བོད་ཡིག་ཡིན་གཅིག་མིན་གཅིག་ལེན་ཡོད་པ་བྱས། དེའི་བོད་ཡིག་ནང་ལ་ཉུང་མཐའ་ལ་60%་ལེན་རྒྱུ། དེ་འདྲ་བྱས་ན་ཨ་ནི་ཤཱཀྱ་བོད་ཡིག་ནང་ལ་ང་ཚོ་བཅུག་དགོས་རེད། ཨ་ནི་ད་འཛིན་གྲྭ་12་མེད་པ་བྱས། དེ་འདྲ་ཡིན་ན་ད་ང་ཚོ་བོད་ཡིག་ཚུད་རྒྱུགས་ཤིག་བཏང་དགོས་རེད། ཕལ་ཆེར་ཕྱི་ཟླ་ལྔ་པ་ཙམ་དེ་བ་བཏང་གི་ཡོད། ད་འདིའི་ནང་ལ་ཡ་བོད་ཡིག་འདི་གནས་ཚད་ཡ་དགའ་རབ་མཐོ་པོ་བཟོ་དགོས་རེད། ང་ཚོ་འདི་བྱས་བྱས་བཏང་དགོས་རེད་པ། ད་དབྱིན་ཇི་འདི་ག་རེ་བྱེད་དགོས་ཟེར་ན། སྤྱིར་བཏང་བོད་ཚོ་ཕན་ཚུན་དབྱིན་ཇི་དོ་སྣང་ཞེ་དྲག་འདུག་ད་སོ་སོ་སྒེར་གྱི་སྦྱངས་བྱས་ཁ་ཤས་མི་དབྱིན་ཇི་དངོས་གནས་སྒྲ་དེ་ཚོ་དཔེ་ཡག་པོ་ཡོད་རེད་ང་ཚོ་མ་རེད། ད་དབྱིན་ཇི་སྦྱང་ཡ་དེ་ཚོ་ལ་ད་དབྱིན་ཇི་ཕ་གིའི་ལོ་བཞི་དེ་ང་ཚོ་ག་རེ་ཟེར་དགོས་རེད་ད། དབྱིན་ཇི་ནང་ཞུས་ན་ལི་ཊེ་རེ་ཅར་དང་ལི་ཊེ་རེ་ཅར་མེད་པ་བྱས་སྐད་ཡིག་རང་ང་ཚོ་མ་གིའི་ད་ལྟ་མཁས་པའི་ལྷན་ཚོགས་ཀྱི་ཚོགས་གཙོ་པྲོ་ཕེ་སར་ཁོ་རང་གིས་གསུང་གི་འདུག་ཁྱོད་ཚོ་གི་དབྱིན་ཇི་གི་བསླབ་གཞི་དེ་ཞེ་པོ་ཡག་པོ་འདུག་ཟེར། ང་དངོས་གནས་མཐོ་སློབ་གཞན་པ་ལ་འདི་ཁྲིད་ཟེར་ལབ་སྙིང་བྲོ་གི་འདུག་ཟེར། ང་ཚོ་སྐད་ཡིག་རང་ཤུགས་རྒྱག་སོ་སོ་ལས་ཀ་མང་པོ་བྱེད་ཡ་སོ་སོ་སྐད་བཤད་སོ་སོ་བྲིས་ཡ་ད་སོ་སོ་རང་སྐད་ཡིག་ཡར་རྒྱས་བཏང་ཡ་གི་དེ་འདྲས་ཡག་པོ་ཡོང་ཡ་གི་ཡོད་རེད། ད་འདི་བྱེད་དུས་ཨ་ནི། འདི་མཉམ་དུ་ལ་ད་ཉིན་གུང་རྒྱབ་ལ་རེད་བ། ང་ཚོ་འཛིན་གྲྭ་ཞོགས་ཀས་ཆུ་ཚོད་7་དང་ཕྱེད་ཀ་ནས་དང་པོ་དང་ཕྱེད་ཀ་བར་དུ་ཚུགས་ཀྱི་རེད། ཉིན་གུང་རྒྱབ་ལ་ད་འདི་བྱས་དེ་ཁ་སོ་ད་སྤུ་གུ་ལས་ཀ་བྱེད་ཡ་དང་ད་མང་པོ་རྩེད་མོ་རྩེ་ཡ་དང་དེ་འདྲས་ལ་ཡ་སྤུ་གུ་ཟེར་ན་མ་འགྲིག་ད་ཚང་མ་གཞོན་སྐྱེས་མི་རྒན་པ་ཙང་ཙང་རེད་བ། འདི་འདྲས་བྱེད་དུས་ཨ་ནི་ང་ཚོ་དབྱིན་ཇི་ཡར་རྒྱས་བཏང་ནས་དབྱིན་ཇི་སྦྱང་འདོད་ཡོད་མཁན་ལ་ཟུར་དུ་ང་ཚོ་འདི་བྱས་བཞག་ཡོད། ཁྲིད་བྱས་ཁོ་རང་ཚོ་ད་སོ་སོ་ཐོ་བརྒྱབ་ང་དབྱིན་ཇི་ཡར་རྒྱས་བཏང་ཡ་དབྱིན་ཇི་སྦྱང་གི་ཡིན་ཟེར་མཁན་ལ་བྱས། ད་ཁ་ཤས་ད་ལྟའི་BA BCom BCA དེ་ཚོ་ཡིན་པས་ན་ད་རྒྱ་ཡིག་སྦྱང་ཡ་གོ་སྐབས་ཡོད་མ་རེད་ཁོ་ཚོ་ལ། བོད་ཡིག་རིག་གནས་རང་སྦྱང་པ་དེ་ཚོ་དབྱིན་ཇི་རྒྱ་ཡིག་སྦྱང་གི་རེད་བ། ད་ཡིན་ནའི་ཁོ་ཚོ་BA BCom BCA ལེན་མཁན་དེ་ཚོ་ལ་རྒྱ་ཡིག་སྦྱང་ཡ་གོ་སྐབས་མེད་ཙང་ད་རྒྱ་ཡིག་སྦྱང་འདོད་ཡོད་མཁན་དེ་ཚོ་ལ་ཡ་ཨ་ནི་ཉིན་གུང་རྒྱབ་ལ་ཡ་རྒྱ་ཡིག་སྦྱང་གི་ཡིན་ཟེར་མཁན་དེ་འདྲ་དམིགས་བསལ་དེ་འདྲ་བྱས། ད་ཟླ་ཉིན་འདྲ་བོ་བྱས་པ་ཡིན་ན་ད་ང་ཚོ་ཁ་ཤས་བོད་ཡིག་ཡར་རྒྱས་གཏང་གི་ཡིན་ཟེར་མཁན་འདྲ་ཡོད་ན། དཔེར་ན་BA BCom BCA ལ་ཡ་གཞན་དང་མ་འདྲ་ཅིག་ག་རེ་ཡོད་ཟེར་ན། རྒྱ་གར་གྱི་ཤེས་ཡོན་སྲིད་བྱུས་ཁོ་རང་ནང་ལོགས་ལ་ཡ་གཞུང་གི་དབུས་ཀྱི་སྲིད་བྱུས་ག་རེ་ཞུས་པ་ཡིན་ན། སྐད་ཡིག་གཉིས་ཡིན་གཅིག་མིན་གཅིག་ལེན་དགོས་ཡོད་ཟེར་ལབ་པ་རེད། ད་སྐད་ཡིག་གཅིག་ཕྱི་རྒྱལ་སྐད་ཡིག་ལེན་ན་འགྲིག་གི་རེད། སྐད་ཡིག་གཅིག་ད་རྒྱ་གར་སྐད་ཡིག་ལེན་དགོས་ཡོད་ཟེར་ཏེ། ད་ཕྱི་རྒྱལ་སྐད་ཡིག་འདི་ལ་ཚང་མ་ཨིན་ཇི་ལེན་དགོས་རེད་པ། ད་རྒྱ་གར་གྱི་སྐད་ཡིག་ལེན་དགོས་ཡོད་ཟེར་དུས་ཙམ་པ་མང་ཆེ་མངའ་སྡེ་འདི་གི་སྐད་ཡིག་ད་ག་རང་ལེན་ཡ་ལ་ད་མངའ་སྡེ་གི་སྲིད་བྱུས་རེད་པ། འདི་བྱེད་ཀྱི་འདུག་བ། དཔེར་ན་མ་གི་ཀར་ནཱ་ཊ་ཀ་འདྲ་བོ་བྱས་ན་ཀ་ན་ཌ་སྦྱང་དགོས་རེད། དེ་མེད་ན་ད་ཡང་རྒྱ་གར་གྱི་སྐད་ཡིག་ད་ཧིན་དི། ད་ག་རེ་ནས་ལེན་དགོས་རེད། ཏ་མིལ་ཏེ་ལུ་གུ་ད་འགའ་ཤས་འདི་འདུག་བ། ཁོང་ཚོ་BA དང་འདི་ཐོན་ནས་རེད་པ། འདི་སྐད་ཡིག་གཉིས་པ་འདི་མ་འཁྱོལ་ནས་ལག་འཁྱེར་མ་རག་ཡོད་དེ་འདྲ་ཡོད་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལ་རེད་པ། ད་ང་ཚོ་མ་གི་ལ་ཡ་ཨུ་ཚུགས་བརྒྱབ་བྱས་ནས་ང་ཚོ་བོད་ཡིག་འདི་དངོས་གནས་གནད་འགག་ཆེན་པོ་བརྩི་གི་ཡོད། མཐོ་སློབ་ཁོ་རང་གི་ཅིག་དམིགས་ཡུལ་ང་རང་ཚོ་བོད་ཡིག་སྐད་ཡིག་སོ་སོ་གི་རྒྱལ་ཁབ་ནང་ལ་ཡ་ད་དེ་སྦྱང་ཡའི་གོ་སྐབས་དེ་ཁག་པོ་ཁག་པོ་འགྲོ་གི་ཡོད་ཙང་། ད་ང་ཚོ་བཙན་བྱོལ་རང་དབང་ལུང་པ་ལ་ཡོད་མཁན་དེ་ཚོ་ད་སྦྱང་དགོས་ཡ་དོ་སྣང་བྱེད་དགོས་ཡ་གལ་ཆེན་པོ་འདུག་ཟེར་བྱས། ད་བོད་ཡིག་ལེན་ཆོག་ཡ་གི་འདི་འདྲའི་ཆ་རྐྱེན་ཅིག་ང་ཚོ་རག་བསྡད་ཡོད་རེད། དངོས་གནས་དཔེ་གོ་སྐབས་བཟང་པོ་ཅིག་རག་བསྡད་ཡོད་རེད། བྱས་ཙང་ད་ཁོང་ཚོ་འདྲ་པོ་ཅིག་ཡིན་པ་ཡིན་ནའི། ད་ལྟ་ཡང་ཁ་ཤས་བོད་ཡིག་ཡག་པོ་མེད་ཟེར་ནས་ང་རང་ཚོ་བོད་པའི་ཕྲུ་གུ་འཛིན་གྲྭ་12་ཐོན་དུས་བོད་ཡིག་ཡག་པོ་མེད། ད་ཀོ་ལེཇ་ལ་བོད་ཡིག་ལེན་དགོས་འདུག་ཟེར་ཡ་འདྲ་པོ་འདྲ་ཡོང་གི་རེད་པ། ད་ཁོང་ཚོ་ལ་བོད་ཡིག་ཡར་རྒྱས་བཏང་ཡག་གི་བོད་ཡིག་ཁག་པོ་ཡོད་མ་རེད། ལོ་གཉིས་མ་གཏོགས་ལེན་དགོས་མ་རེད། སྐད་ཡིག་གཉིས་པ་དེ་ལོ་གཉིས་ལེན་ཡ་རེད། ལོ་གསུམ་པ་ནས་ལེན་དགོས་མ་རེད། ལོ་གསུམ་པ་ནས་ལེན་མི་དགོས། ལེན་མི་དགོས་རེད། སྐད་ཡིག་གཉིས་པ་དེ་ལེན་དགོས་མ་རེད། བྱས་ཙང་འདི་བྱེད་དུས་ཡང་ཁ་ཤས་བོད་ཡིག་ཡར་རྒྱས་བཏང་གི་ཡིན་ཟེར་ན་བོད་ཡིག་སྐད་ཡིག་ང་ཚོ་མ་གི་རྒན་ལགས་ཡག་པོ་འདྲ་ཡོད་རེད། ཁོང་ཚོ་ལ་ཡང་སོ་སོ་ཐོ་བརྒྱབ་ནས་སྤྲད་པ་ཡིན་ན་ལེན་མཁན་ཚད་གཞི་དང་ལྡན་པ་ཡོད་ན་ང་ཚོ་ཡང་ཟུར་དུ་ད་འདི་ཚོ་དྲངས་ཏེ་ད་ཨིན་ཇི་ནང་ཞུས་པ་ཡིན་ན་ཊུ་ཤན་ནང་བཞིན་རེད། དངུལ་སྤྲད་མ་དགོས་པའི་ཐོག་ནས་ད་རེད་པ། ཆ་རྐྱེན་ཐེབས་པ་འདྲ་ཞིག་རག་གི། ཆ་རྐྱེན་ཚང་ད་ཅིག་གོ་སྐབས་ཨེ་འདྲ་ཞིག་བསྐྲུན་བཞག་ཡོད་རེད་ཞུ་ཡ་ཡིན། ལགས་སོ་རྒན་ལགས། ཨ་ནི་ད་སྤྱིར་བཏང་ནས་ད་ལྟ་ང་ཚོ་BA BCom ལབ་དང་ད་BCA ལབ་དང་ཅིག་འཛུལ་ཞུགས་གནང་བའི་ཞོར་ལ་སློབ་ཕྲུག་མཐར་མ་འཁྱོལ་བའི་དཀའ་ངལ་ཞེ་དྲག་མེད་ས་རེད། ད་ཁོ་རང་ཚོ་སྦྱང་མ་ཐུབ་པའི་དཀའ་ངལ་འདྲ་བོ་ཡིན་ན་མ་ཤེས་ཅིག་ད་ཡིན་ནའི་བོད་ཡིག་དང་ད་རྒྱ་ཡིག་གི་འདི་ནང་ལོགས་ལ་ཡ་ད་ལོ་4་གི་ད་དུས་ཡུན་རེད་པ་ལ་འདི་སློབ་ཚན་འདི་འདི་ལ་དུས་འདི་ནང་ལོགས་ལ་ཡང་ཅིག་སློབ་ཕྲུག་ཚོ་གི་ལོ་4་དེ་ཆ་ཚང་མཐར་མ་འཁྱོལ་ཡས་ཀྱི་ཁ་ཤས་འདི་ནང་ཞུགས་མ་ཐུབ་པའི་དཀའ་ངལ་འདྲ་བོ་ཅིག་འཕྲད་བསྡད་ཀྱི་ཡོད་ས་རེད། འོ་འདི་ག་འདྲ་ཡིན་ན་རྒན་ལགས། ད་ད་ལྟ་ཁོ་ཚོ་རྒྱ་ཡིག་དང་བོད་ཡིག་ནང་ལ་བསྡད་མཁན་དེ་ཚོ་སྤྱི་ཚོགས་ཀྱི་BA གི་ལག་འཁྱེར་འཁྱེར་ཐོན་གྱི་ཡིན་ལབ་ན་ལོ་3་རྗེས་ལ་ཐོན་འགྲིག་གི་རེད། ད་དེ་ནས་BA Honours གི་ལག་འཁྱེར་དགོས་ཡོད་ལབ་ཡིན་ན་ད་ལོ་4། ང་ཚོ་ལོ་4་པ་གི་ལྷག་པར་དུ་ད་ལྟ་སློབ་དུས་མཐའ་མ་དེ་སེ་མེ་སི་ཊར་མཐའ་མ་དེ་མ་གི་འཛིན་གྲྭ་ལེན་མ་དགོས་བྱས་ནས། ད་དེ་བ་ལ་ཕྱི་རྒྱལ་གྱི་འགྲོ་སྟངས་འབྱོར་བ་ཨིན་ཊརན། འོ་འདི་བྱེད་ཡ་བཏང་གི་ཡོད། དཔེར་ན་ཁ་ཤས་གསར་འགྱུར་དང་དེ་འདྲའི་ལ་ཡ་དོ་སྣང་ཡོད། དེ་འདྲའི་ལ་རྗེས་མ་ལས་ཀ་བྱེད་འདོད་ཡོད་ལབ་ཡིན་ན་ད་ང་ཚོ་དེ་VOT དང་VOA དང་ད་ག་བ་ལ་ཡིན་ནའི་དེ་འདྲའི་ལ་ཡ་ཨིན་ཊརན་ལེན་རོགས་བྱེད་ཞུ་ཡ་འདྲ་བོ་དང་། ཨ་ནི་ཡང་རྗེས་མ་གཞུང་ཞབས་དང་ཨེ་འདྲ་ལ་ཡོད་ལབ་ཡིན་ན་ཡང་ལྷན་ཁང་དེ་བ་དྭང་ཞབས་པ་ཁོངས་གཏོགས་འགྲོ་ཡ་འདུག་གས། ད་དགེ་རྒན་བྱེད་ཀྱི་ཡིན་ལབ་ཡིན་ན་སློབ་གྲྭ་འདི་འདྲ་ལ་བཏང་བྱས་རྒན་ལགས་དངོས་གནས་ད་དཔེ་ཉམས་མྱོང་ཡག་པོ་ཡོད་མཁན་འདི་འདྲ་མཉམ་དུ་བཅར་བྱས་ཡང་ཅིག་ཡོང་ཡ་དང་ད་འདི་འདྲའི་འདྲ་བོ་ཅིག་ང་ཚོ་བཟོས་བཞག་རེད། ཡིན་ནའི་ཁོ་རང་ཚོ་ཐོན་དུས་ཙམ་པ་ལ་BA Honours གི་ལག་འཁྱེར་དེ་འཁྱེར་འགྲོ་གི་རེད་བ། ཚད་དང་ལྡན་པ་ཡོད་རེད་དེ། ད་སློབ་ཕྲུག་མར་ཐོན་འགྲོ་མཁན་དེ་ཚོ་ཐོན་མཁན་འདུག་ཡང་དྲང་པོ་ཞུ་ན་ཐོན་མཁན་འདུག་ཐོན་མཁན་དེ་གས་སློབ་སྦྱོང་དེ་ཁག་པོ་འདུག་འདི་འཁྱོལ་ས་མ་རེད་ཟེར་ཐོན་མཁན་དེ་འདྲ་མ་རེད། ད་ལྟ་བར་དུ་ཐོན་པ་ཚང་མ་ད་ཕྱི་རྒྱལ་ལ་ཐར་སོང་ཟེར་ཡ་འདྲ་བོ་དང་ད་ཅིག་ང་རང་ཚོ་སྤྱི་ཚོགས་ཁོ་རང་ནང་ལོགས་ལ་ད་ཅིག་གི་དམིགས་ཡུལ་གཙོ་བོ་འདི་ད་ཕྱི་རྒྱལ་ཅིག་ལ་ཐར་ན་བསམ་ཡ་གི་འདྲ་བོ་ཆགས་འགྲོ་ཆགས་འགྲོ་འདྲ་བོ་བྱེད་ཀྱི་འདུག་བ། ད་མང་ཆེ་ནང་ལ་དེ་འདྲ་ཡིན་དུས་ཙམ་པ་ཨ་ནི་དེ་འདྲའི་ཅིག་རག་པ་དང་ཨ་ནི་ད་འགྲོ་ཤེས་ཀྱི་འདུག་ཕྲུ་གུ་ཁ་ཤས་ང་ཚོ་ལ་ག་རེ་ཟེར་དགོས་རེད། དེ་འདྲ་འགྲོ་གི་ཡིན་མ་ལབ་བྱས་སྐྱག་རྫུན་བཤད་འགྲོ་མཁན་འདྲ་བྱུང་སོང་། ད་ཡ་རྡ་རམ་ས་ལ་འགྲོ་གི་ཡིན་ཟེར་འདྲ་བོ་དང་ལྡི་ལི་ལ་འགྲོ་གི་ཡིན་ཟེར་མཁན་འདྲ་བོ་བྱས་བྱས་ཨ་ནི་རྗེས་ལ་ཨ་ནི་ཕྱི་རྒྱལ་ཅིག་ལ་སླེབས་བསྡད་ཤག་ཟེར་འདྲ་བོ་དེ་འདྲ་ཡོང་གི་འདུག་མ་གཏོགས་ད་སློབ་སྦྱོང་གི་མ་གི་ཁག་དྲགས་ནས་ཨ་ནི་འཁྱོལ་ས་མ་རེད་བསམ་ནས་ཨ་ནི་དཀྱིལ་ལ་གཡུག་ནས་འགྲོ་བ་དང་ལས་པ་དེ་འདྲ་སློབ་ཕྲུག་གཅིག་བྱུང་སོང་། ཁོ་ཡ་ད་གསུམ་གསུམ་བྱུང་སོང་། ཡིན་ནའི་ཁོ་ཚོའི་གྲངས་དེ་ཡང་ཡིག་ཚད་མ་འཁྱོལ་བ་དང་དེ་འདྲ་མ་རེད། ཚང་བཤེར་མ་ཚང་ནས། Attendance། Attendance University Mysore University གི་75%ཡིན་གཅིག་མིན་གཅིག་དགོས་རེད། སློབ་ཚན་གཅིག་ནང་ལ་ཚང་མེད་ནའི་ཡིག་ཚད་གང་ཚང་བཏང་ཆོག་མ་རེད། དེ་ང་ཚོ་མ་གི་ད་ རྒྱལ་བ་རིན་པོ་ཆེ་གི་མཚན་བྱང་ཡོད་པའི་གི་མཐོ་སློབ་ཅིག་རེད། དེ་ལ་ག་རེ་ཡིན་པ་དེར་མ་གཏོགས་ང་རང་ཚོ་ཕྲུ་གུ་རེད་ལབ་ནས་བརྒྱ་ཆ་ཡ་བརྒྱ་ཆ་2་ལོངས་མི་འདུག་ལབ་ནས་ཡར་སྤར་ཡ་དང་དེ་ཚོ་ཅི་བྱེད་མེད། གང་ཡིན་ཟེར་ན་ང་ཚོ་མ་གིར་མཐོ་སློབ་ལ་བསྡད་ས་ནི་མ་གི་རེད། ཁ་ལག་ཟ་ས་ནི་མ་གི་རེད། བཱས་འཇུས་བྱས་ག་བ་ག་ལ་ས་ལ་འགྲོ་དགོས་ཡ་དེ་འདྲས་ནི་ཡོད་མ་རེད། སྐར་མ་5་གོམ་པ་བརྒྱབ་ན་ཁ་ལག་ཟ་ས་སླེབས་ཀྱི་རེད། དེ་སྐར་མ་5་གོམ་པ་བརྒྱབ་ན་འཛིན་ཁང་སླེབས་ཀྱི་རེད། ད་ཚང་ཤས་མ་ལོང་གི་མེད་ན་ཁྲལ་རང་རེད་བ། ལགས་ལགས། བྱས་ཙང་འདི་བྱས་ནས་ང་ཚོ་ཆག་ཡང་ཁྱོན་ནས་བཏང་གི་མེད། ཨ་ནི་ང་རང་ཚོ་མ་གིའི་མཐོ་སློབ་ཀྱི་ཚང་ཤས་བརྒྱ་ཆ་འདི་བརྒྱ་ཆ་85་རེད། ད་85་འདི་མ་ལོངས་ན་མའི་སོར་ཡུ་ནི་ཝར་སི་ཊི་ཡིག་ཚད་དེ་བཏང་ཆོག་གི་མེད་པས་ལབ་ཡིན་ན་ཡང་དེ་ཡུ་ནི་ཝར་སི་ཊི་ཁོ་རང་ཚོ་གི་ཁྲིམས་དང་མཐུན་གི་མི་འདུག་ཡང་དེ་ང་ཚོ་དྲང་པོ་ཆགས་གི་མི་འདུག་བསམ་སོང་། བྱས་ཙང་ད་ང་ཚོ་ག་རེ་བཟོས་ད་རྒན་ལགས་ཚོ་དང་ང་ཚོ་རྦད་དེ་གོ་བསྡུར་མང་པོ་བྱས་བྱས་ད་ཐག་གཅོད་དེ་ག་རེ་བྱུང་བ་རེད། བརྒྱ་ཆ་75་ལོངས་ཡོད་ན་ཡིག་ཚད་དེ་བཏང་བཅུག་ཡིན་ནའི་བརྒྱ་ཆ་85་ལོངས་མེད་ན་ཡིག་ཚད་ཀྱི་ཕིས་འབྱོར་བ། ཨེག་ཛ་མི་ནེ་ཤན་ཕིས་འབྱོར་བ་དེ་སོ་སོ་སྤྲད་ཟེར་ལབ་ཡོད། ང་ཚོ་མཐོ་སློབ་ཀྱིས་སྤྲད་ཀྱི་མེད་ཟེར་ལབ་ཡོད། གང་ཡིན་ཟེར་ན་མཐོ་སློབ་སློབ་གཉེར་ཡོད་མཁན་ཡིག་ཚད་ཀྱི་ཕིས་དང་ད་ཚང་མ་མ་ནས་བོད་ཁྱིམ་ནས་མ་བཏང་ན་འགོར་བ། བྱས་ཙང་ད་དེ་ཁྱོད་རང་ཚོ་སྤྲད་ལབ་ན་ཁོང་ཚོས་སྤྲད་བཅུག་གི་ཡོད། དེ་བྱས་པ་ཡིན་ན་འདི་གི་མ་ཚང་ནས་སློབ་ཕྲུག་གསུམ། ད་ཁོ་རང་ཚོ་ཁྲལ་རང་རེད། ཨ་ནི་གཉིས་ཁོ་རང་ཚོ་ཕ་མ་དང་ཨ་ནི་ཁོ་རང་ཚོ་ལོག་ཕྱིན་ཟེར་བ། གཅིག་ལ་ཡང་ང་ཚོ་བོད་ནས་སླེབས་ཀྱོག་རེད་ཤག་ཨ་ནི་དེ་བ་ལ་ནང་མི་མེད་དེ་འདྲ་ལབ་ཀྱི་འདུག་ད་ང་ཚོ་གི་ཁོ་རང་རོགས་པ་བྱེད་ཡག་ཆེད་དུ་ཨ་ནི་ཚོགས་དུས་གཅིག་ཨ་ནི་ཁྱོད་རང་དེ་ང་ཚོ་མཐོ་སློབ་ལ་ལས་ཀ་བྱེད། ལས་ཀ་བྱེད་དུས་ཁྱོད་རང་ལ་ཉེས་པ་མ་རེད་ཟེར་ལབ་ཡིན། གང་ཡིན་ཟེར་ན་ཉེས་པ་དེ་ཁོ་རང་ཕོག་ཚར། ཁོ་རང་ལོ་གཅིག་འཕྲོ་བརླག་ཕྱིན་པ་རེད་བ། ལགས། ད་ཁྱོད་རང་ལོ་གཅིག་འཕྲོ་བརླག་འགྲོ་ནས་སློབ་སྦྱོང་གི་གོ་སྐབས་དེ་མ་བརླག་ཡ་ཆེད་དུ་བོད་ཁྱིམ་འདྲ་བོ་བྱས་ན་ལོ་གཅིག་ཁྱོད་རང་ལས་ན་ལོ་གཅིག་འགྲོ་སོང་སོ་སོ་བཏང་དགོས་རེད་བ། ལགས། སློབ་ཡོན་མུ་མཐུད་ནས་ཡོད་མ་རེད་བ། ད་རྗེས་མ་དེ་འཁྱོལ་བ་བྱས་ཚང་མ་ཚང་གི་ཡོད་ན་ཡང་མུ་མཐུད་སློབ་ཡོན་གནང་གི་རེད་བ། ད་སློབ་ཡོན་ལོ་གཅིག་མ་རག་ཡ་དེ་གི་ཨ་ནི་སེ་མི་སི་ཊར་གཅིག་དེ་ཁྱོད་རང་དེ་ལས་ཀ་བྱེད་པ་ཡིན་ན་ཁྱོད་རང་ལས་ཀ་དེ་སེ་མི་སི་ཊར་དེ་གི་སློབ་ཡོན་ལོངས་ཡ་ཅིག་ང་ཚོ་སྤྲད་དགོས་ཟེར། ད་ལས་ཀ་དེ་ཁག་པོ་གང་ཡང་ཡོད་མ་རེད། ཆུ་ཚོད་ཁ་ཤས་བྱེད་ཡ་རེད་བ། ད་ཡིན་ནའི་ཁོ་རོགས་པ་བྱེད་དང་འགན་འཁྱེར་བཅུག་ཡག་ཆེད་དུ། ཨ་ནི་དེའི་རྗེས་མ་གི་ཨ་ནི་སློབ་དུས་དེ་ལ་ཡ་ཨ་ནི་ང་ཚོ་ག་རེ་ནས་ཐབས་ཤེས་བྱེད་ཅིག་ཁྱང་ཅིག་འགྲིག་འགྲོ་གི་རེད་ཟེར་ལབ་ནས། ལོ་གཅིག་བར་དུ་སློབ་ཕྲུག་ཁོ་རང་ཉམས་མྱོང་བྱས་བསགས་ཀྱི་རེད་བ། ཉམས་མྱོང་བྱས་བསགས་ཀྱི་རེད་བ། ད་ཡིན་ནའི་ཁོ་འགན་འཁྱེར་མ་སོང་། ལས་ཀ་དེ་དཀའ་ལས་ཁག་ཐོག་ཁག་པོ་བྱས་རྗེས་ལ་དེ་བྱེད་ཚར་དུས་ད་ང་སློབ་སྦྱོང་མུ་མཐུད་བྱེད་ཀྱི་མེད་ཞེས་བྱས་ཕྱིན་པ་རེད། འོ་འདི་འདྲའི་བྱུང་སོང་མ་གཏོགས་གཞན་འདི་འདྲའི་དཀའ་ངལ་ཆགས་ནི་མ་རེད། མང་ཆེ་འགྲོ་མཁན་དེ་གས་སོ་སོ་སོ་ག་བ་ནས་ཅིག་ཕྱི་རྒྱལ་ཐར་སོང་། བོད་ལ་འགྲོ་གི་ཡིན་ལབ་རེད། ཡང་བོད་ལ་མེན་པ་བྱས་ཡིན་པ་ཅིག་སླེབས་དེ་སྐྱོ་དང་དེ་འདྲའི་ཡོང་གི་འདུག་ང་ཚོ་བློ་ཕམ་ཡོང་གི་འདུག་ད་ཁྱེད་ཚོ་བཟང་སྤྱོད་ནོར་རེད་ཟེར། ངས་ཁོ་རང་ཚོ་རྒྱ་ཡིག་དང་བོད་ཡིག་སྡེ་ཚན་མང་ཆེ་སློབ་ཕྲུག་ཚོ་ཚུར་སྐོང་བྱས་ངས་ལབ་གི་ཡོད། ཁྱེད་ཚོ་འགྲོ་ཡ་ཡིན་ན་འགྲོ་ཆོག་གི་རེད། ང་ཚོ་བཀག་གི་མ་རེད་བ། བཀག་ཆོག་གི་མ་རེད་བ། ཡིན་ནའི་དྲང་པོ་བཤད་ནས་རྒྱུགས་བཀྲ་ཤིས་བདེ་ལེགས་བྱས་ནས་རེད་བ། ཕྱིན་པ་ཡིན་ན་མ་འོངས་པ་ལ་ཡང་མི་ཚེ་ནང་ལ་ཡ་ང་སྔོན་མ་མཐོ་སློབ་ལ་འདི་འདྲ་ཞིག་བསྡད་ཡིན། འདིའི་ངོ་སྦྱོར་ཞིག་གནང་རོགས་གནང་ཞུ་དགོས་ཆགས་ཀྱི་རེད། ད་མི་ཚེ་ནང་ལ་དེ་འདྲའི་ཆགས་དུས་ཙམ་པ་བདེ་པོ་ཅིག་གི་ཐོག་ནས་བྱས་ཡོད་པ་ཅིག་དེ་ནས་ཁྲིམས་མཐུན་གྱི་ང་ཚོ་དེ་ཆད་ལྷག་ག་ཡེ་མེད་ཟེར་ནས་ང་ཚོ་རྒྱན་ཤོག་རྒྱང་འགྲོ་གི་ཡོད་པ་ཡ། ནོར་འཁྲུལ་དེ་ཚོ་རེད། རེད། དེ་རྒྱང་བྱས་ཡག་པོ་བྱས་ནས་འགྲོ་ན་ཡག་པོ་རེད་ལབ་གི་ཡོད། དེ་ཁ་ཤས་ད་དེ་འདྲའི་འགྲོ་མཁན་བྱུང་སོང་། ད་མང་པོ་དེ་མ་རེད། དེ་འདྲ་ཞིག་རེད། ད་ཁྱེད་རང་གི་དྲི་བ་འདི་དང་འབྲེལ་བ་ཅིག་ག་རེ་ཆགས་འདུག་ལབ་ཡིན་ན། ད་རྒྱ་ཡིག་ནང་ལ་དངོས་ཡོད་རེད། དང་པོ་འདི་ད་ལྟ་ལོ་རིམ་དང་པོ་འདི་ད་གཉིས་པ་ཅིག་སླེབས་རེད་བ། གཉིས་པའི་ནང་ལ་སློབ་ཕྲུག་དང་པོ་ཡོད་ཚུད་རྒྱུགས་བཏང་བྱེད་དུས་བཏང་མཁན་70་དོན་གྲངས་བྱུང་ཤག་ད་ཚུད་པ་གནས་ཚུལ་ལོངས་ང་28་ཙམ་ཅིག་མ་གི་སླེབས་རེད། ད་འདི་ནང་ནས་ད་ལྟ་ང་ཚོ་22་ལྷག་ཡོད། ཁོང་ཚོ་དེ་གས་རེད། ད་ལོ་གཉིས་པ་དེ་སླེབས་དུས་ད་བོད་ནས་ཚུར་ཕྱིས་སུ་ཡོང་མཁན་ཉུང་རུ་ཕྱིན། འདི་འདྲ་བྱས་བྱས་ད་སློབ་ཕྲུག་ཡིག་ཚད་བཏང་མཁན་17་ཙམ་བྱུང་སོང་སྟེ། ད་གནས་ཚུལ་ལོངས་འདི་དྲུག་མ་གཏོགས་མི་འདུག་དྲུག་ནང་ནས་གཅིག་ཉེ་ཆར་ང་ཚོ་ལ་ག་ཡེ་མ་ལབ་བྱས་ཕྱིན་ཤག་ད་ལྔ་ཡོད་མ་གི། འདི་ཡིན་དུས་ཙམ་པ་ལ་ད་ང་ཚོ་ད་ལོ་འདྲ་པོ་བྱས་ན་ཚུད་རྒྱུགས་བཏང་དུས་ཙམ་པ་ཅིག་ལྟ་འོ་བསམ་སོང་། ད་ཞེ་དྲག་མེད་པ་ཡིན་ན་ད་ང་ཚོ་ལས་གཞི་འདི་ད་འགྱུར་བ་མ་བཏང་གནད་འགག་དེ་ཆེན་པོ་ཞེ་པོ་ཅིག་རེད་ཤག་རྒྱལ་བ་རིན་པོ་ཆེ་གིས་ནས་ད་རྒྱ་ཡིག་གི་འདི་ཁྲིད་ཡ་དེ་དངོས་གནས་ཡག་པོ་འདུག་ཅེས་ནས་གསུང་གི་ཡོད་རེད། ང་རང་ཚོ་གཉིས་ཀ་ལ་ཕན་གྱི་འདུག་སྒེར་དང་ང་རང་ཚོ་རྩ་དོན་དང་ཚང་མ་ལ་རེད་བ། རྒྱ་སྐད་ཤེས་དགོས་ཡ་དེ་སོ་སོ་སྒེར་སོ་སོ་ཡིན་ནའི་གི་རྒྱ་སྐད་དང་རྒྱ་ཡིག་ཤེས་པ་ལ་བརྟེན་ནས་མ་འོངས་པ་ལ་དོན་མི་ཚེ་གཅིག་འཚོ་བ་སྐྱེལ་ཡ་ལ་ཡིན་ནའི་ཕན་ཐོགས་འདུག་བ། ད་དེ་འདྲ་ཡིན་དུས་ཙམ་པ་ལ་འདི་འགྱུར་བ་བཏང་བྱས་ད་ཟླ་བ་6་གི་དཔེ་དེ་སྐད་ཡིག་རང་རྒྱ་ཡིག་སྐད་ཡིག་དཔེ་དེ་ད་ཨིན་ཇི་ནང་ཞུས་པ་ཡིན་ན་intensive language course འདྲ་པོ་དེ་འདྲ་འཆར་གཞི་བཏིང་དགོས་མེད་ན་འདྲ་པོ་བསམ། ད་དེ་འདྲ་ཡིན་ན་ད་ལོ་4་དེ་འདྲ་རིང་དྲགས་ཀྱི་འདུག་ཨ་ནི་ང་ལས་ཀ་བྱེད་ཡོད། ཡང་ན་མིན་ན་ང་དགོན་པ་ལ་བསྡད་ཡོད། ཨ་ནི་དགོན་པ་ཁ་བྲལ་ཡ་ཁག་པོ་འདུག་དེ་འདྲ་གསུང་གི་ཡོད་ན། ད་ཟླ་བ་6་དེ་ད་སྐད་ཡིག་དངོས་གནས་ཞིབ་ཚགས་པོ་ཡག་པོ་ཅིག་ང་ཚོ་ཁྲིད་ཐུབ་པ་ཡིན་ན་ ཡང་ཐུགས་ཕན་གསོས་ཀྱི་རེད་བསམ་ཡ་འདྲ་པོ། ད་ཟླ་བ་6་གི་འདྲ་པོ། ཡང་ལོ་གཅིག་གི་འདྲ་པོ་ཡིན་ན་སར་ཊི་ཕི་ཀེཊ་ཀོར་སི་དེ་འདྲ་ཡོད་རེད་པ། ཌི་པི་ལོ་མ། ཌི་པི་ལོ་མ་དེ་འདྲ་བྱེད་དགོས་མེད་ན་བསམ། ད་རིམ་པས་རིམ་པས་དེ་འདྲའི་བོད་ཡིག་སྒང་ལ་བྱེད་ཐུབ་ན་ཡག་པོ་འདུག་བ། ད་ལྟའི་ཆ་ལ་དེ་གའི་འདི་འགོ་བཙུགས་ཡོད་མ་རེད། འགོ་བཙུགས་མེད། ད་ད་ལོ་འདྲ་པོ་བྱས་ན་ང་ཚོ་ལྟ་དགོས་བསམ་སོང་། ག་ཚོད་ཚོད་ཅིག་གིས་ད་འཛུལ་གྱི་ཡིན་ཟེར་ནས་ཚུད་རྒྱུགས་བཏང་མཁན་ཡོད་ན་རེད་བ། ད་བོད་ལ་ཚུར་ཡོང་མཁན་ཉུང་རུ་འགྲོ་དུས་ཙམ་པ་རྒྱ་གར་ལ་ད་དང་པོ་ང་ཚོ་བཙུགས་ཡས་འདི་ནང་ལ་ད་ཚང་མ་ཤུགས་ར་ཅིག་བརྒྱབ་བྱས་སླེབས་འདྲ། ཨ་ནི་འདི་ནས་ད་ཉུང་ཉུང་ཞེ་པོ་ཅིག་རྫོགས་པའི་བཟོ་འདྲ་ཅིག་ན་ག་རེ་ཅིག་ན། ཞེ་དྲག་སླེབས་མཁན་མི་འདུག 17་ཙམ་བཏང་ནས་ཁ་ཤས་དེ་ད་དངོས་གནས་ཤེས་ཚད་འདྲ་བོ་འདྲ་མ་གཏོགས་མེད་པ་འདྲ། རྒྱ་ཡིག་རྒན་ལགས་ད་ཁོ་རང་ཚོ་ཞུ་དག་བཏང་དགོས་རེད་པ་ཟེར་དུས་ད། དྲུག་དེ་གང་ཡང་ཡང་འདྲ་བོ་བྱས་ནས་ད་ཁོ་ཚོ་དཀའ་ལས་ཤིག་བརྒྱབ་ན་ཡོང་ས་རེད་བསམ་ཡས་ད། གང་ཡིན་ཟེར་ན་ཁོ་ཚོ་མི་ཤ་རྒྱ་BA་གི་ལེ་ཝེལ་འགྲོ་གི་ཡོད་རེད་པ། ཡང་ཁོ་གནས་ཚད་འབྲི་ཀློག་ཤེས་ཤེས་དེ་འདྲ་ཚུར་ཡོང་མ་རེད་པ། འོ་དེ་འདྲ་འདྲ་བོ་བྱས། ཨ་ནི་ད་སྤྱིར་བཏང་ནས་ང་ཚོ་ད་བོད་པའི་ཨ་ད་རྒྱ་གར་ཨ་ད་སློབ་གྲྭ་ནང་ལ་ཡོད་པའི་སློབ་ཕྲུག་མང་ཆེ་ད་འཛིན་གྲྭ་12་བར་དུ་ཁོ་རང་ཚོ་སློབ་ཚན་ད། Arts, Commerce, Science ལབ་ན་ང་ཚོ་སྒྱུ་རྩལ་དང་རྩིས་དང་ག་རེ་ཡིན་ན་དེ་མཉམ་དུ་བོད་ཡིག་དེ་མཉམ་དུ་སྦྱངས་ཕྱིན་ཡ་འཛིན་གྲྭ་12་བར་དུ་ཡོང་གི་ཡོད་རེད་བ་རྒན་ལགས། རེད་རེད། ད་སློབ་ཕྲུག་མང་ཆེ་ཅིག་གིས་ད་མཐོ་སློབ་ལ་འགྲོ་དུས་ག་ལ་ཅིག་རང་དབང་བྱས་གུ་ཡངས་འདྲ་བྱས་བྱས་ན་ཡང་སོ་སོ་གི་དབྱིངས་ཡོད་རྒྱུ་གི་སློབ་ཚན་དེ་མ་གཞི་ཡང་བོད་ཡིག་དང་འདི་ཚོ་ལ་དམིགས་བསལ་དོ་སྣང་མེད་ན་ཁོ་རང་ཚོ་སྦྱང་མ་དགོས་ཡ་ཅིག་བྱས་བྱེད་དུས་ཡང་མང་པོ་ཅིག་གིས་མི་སྒེར་ཏཱ་ལའི་བླ་མ་མཐོ་སློབ་ལ་ཕྱིན་པ་ཡིན་ན་ཡང་དེ་སློབ་གྲྭ་དེ་བ་དང་གཅིག་པ་གཅིག་རྐྱང་རེད། རང་ཅག་འདི་ཆེའུ་ལས་ཤི་ད། དེ་ག་འདྲས་ན་ཁོ་རང་ཚོ་མི་སྒེར་སྦྱང་ཡས་དེ་ཡང་མཐོ་སློབ་ཀྱི་གནས་ཚད་འགྲོ་ཕྱིན་ན་ཁག་པོ་ཞུ་ཡོད་ན་དེ་ག་འདྲས་ན་སློབ་ཕྲུག་ཚོ་ཡང་འདི་ལ་གཡོལ་དགོས་ཁ་ཤས་ཡང་འདི་ལ་བསམ་བློ་བཏང་ནས་མི་སྒེར་འཛུལ་ཞུགས་མ་བྱེད་ཡས་དཀའ་ངལ་ཅིག་ཆགས་བསྡད་ཡོད་ས་རེད་རྒན་ལགས། བོད་ཡིག་ཁག་པོ་ཡོད་མ་རེད། ལོ་གཉིས་མ་སྦྱངས་མ་རེད་པ། ད་ང་ཚོ་གི་རེ་བ་དེ་ད་བོད་ཡིག་ང་རང་ཚོ་དངོས་གནས་མཐོ་སློབ་འགྲོ་ཚར་བའི་རྗེས་ལ་བོད་ཡིག་སྦྱང་ཡ་གོ་སྐབས་ཁོ་རང་ཡོད་མ་རེད་པ། ད་ང་ཚོ་འདྲ་བོ་ཡིན་ན་ད་སྔོན་མ་ཁ་ད་གོ་སྐབས་ཡོད་མ་རེད་པ། ང་འདྲ་བོ་ཅིག་ཡིན་པ་ན་རྒྱ་གར་སློབ་གྲྭ་འཛིན་གྲྭ་5་པ་ནས་ཕྱིན་པ་རེད། དེ་ནས་བོད་ཡིག་སྦྱང་ཡ་གོ་སྐབས་རང་རག་ཡོད་མ་རེད་པ། ད་སོ་སོ་དོ་སྣང་ར་བྱས་ཏེ་ཕྱིན་མ་གཏོགས་ད་ཁོ་ཚོ་ལ་དེ་དོ་སྣང་འདི་སླེབས་རོགས་བྱེད་ན་བསམ་པ་རེད། ད་འགའ་ཤས་ཀྱིས་འོ་འདི་འདྲ་གསུང་གིན་འདུག་ང་ལ་ཡང་གསར་འགྱུར་བརྒྱུད་ལམ་གཞན་པ་ཅིག་ནས་འདི་འདྲ་དེ་བྲིས་གནང་གི་འདུག་རེད་པ། ག་རེ་གསུང་གི་འདུག་ཟེར་ན་ད་སློབ་གྲྭ་བོད་པའི་སློབ་གྲྭ་ལ་ཕྱིན། བོད་པའི་ཁོར་ཡུག་ཅིག་ལ་ཕྱིན། ད་མཐོ་སློབ་དེ་བོད་པའི་མཐོ་སློབ་ལ་དང་འདི་འདྲའི་ཁོར་ཡུག་ཅིག་ནང་ལ་ཕྱིན་པ་ཡིན་ན་ཨ་ནི་ཁོང་ཚོ་ཅིག་རེད་པ་ཟེར་ཡ་འདྲ། ད་ང་ཚོ་དེ་དུས་ཞུ་རྒྱུ་བྱུང་། ང་ཚོ་མཐོ་སློབ་འདུག་གཟིགས་པ་ཡིན་ན། 1500 600 ད་ད་ལོ་འདྲ་པོ་ག་ཚོད་ཆགས་ཡོད་ན་མ་གཏོགས་འདི་འདྲའི་ཅིག་ཐོན་གྱི་འདུག་བ། འཛིན་གྲྭ་12། ད་མཐོ་སློབ་ལ་ག་ཚོད་འགྲོ་གི་འདུག་ཚང་མ་ད་བོད་ཡིག་སྦྱང་མ་དགོས་ས་ལ་འགྲོ་རེད་བ། ད་ང་ཚོ་ཚང་མ་འདུག་སེ་འགྲོ་རེད་བ། ད་མ་གི་ལ་སློབ་ཕྲུག་རེད་བ། ས་མིག་50་ཐམ་པ་མ་གཏོགས་ཡོད་མ་རེད་ད། 1000་ཡས་མས་ཅིག་གི་ནང་ལོགས་ནས་སྤུ་གུ་50་ཐམ་པ། སྤུ་གུ་ཟེར་ནས་ད། རེད་བ། སློབ་ཐོན་པ་50་ཐམ་པ་དེ་སོ་སོ་སྐད་ཡིག་སླེབས་པ་ཡིན་ན། སོ་སོ་ཁོར་ཡུག་དེ་ལ་བསྡད་ན་བོད་པའི་གི་བསྟི་གནས་ཅིག་དང་བོད་པའི་རིག་གཞུང་ག་རེ་རེད་འདུག་བོད་པའི་གི་ནང་ཆོས། ད་ང་ཚོ་ནང་ཆོས་དེ་ཚོ་ཡིན་ནའི་དངོས་གནས་རྒྱལ་བ་རིན་པོ་ཆེ་བཀའ་ཕེབས་པ་ནང་བཞིན་དུས་རབས་21་པ་གི་ནང་པ་ག་འདྲས་བྱེད་གས་ཟེར་འདི་ནང་བཞིན་ང་ཚོ་སློབ་གཞི་བཟོས་ཡོད་རེད། ཡང་པོ་བཟོས་ཡོད་རེད། ཡིག་རྒྱུགས་དེ་ཚོ་དཔེ་ཡང་པོ་བཟོས་ཡོད་རེད། ཡིན་ནའི་ཤེས་དགོས་རེད་བ། ཉིན་རེ་ཉིན་རེ་གི་མི་ཕྱི་མི་གི་ང་རང་ཚོ་ནང་ཆོས་དང་དེ་འདྲ་ལ་དཔེ་རྩ་ཆེན་པོ་གཟིགས་བྱས་ནས་དོ་སྣང་གནང་གི་ཡོད་རེད། ད་ང་རང་ཚོ་ལ་གོ་སྐབས་ཨེ་འདྲ་ཞིག་བསྐྲུན་བྱས་དུས་ཨ་ནི་འདི་ལ་དཔེ་ཉེས་པ་ནང་བཞིན་ཚོར་བྱས་ནས་འགྲོ་ན་ད་འགྲོ་རྒྱུ་རེད། གལ་ཆེ་ཡོད་མ་རེད། ད་ང་མ་གི་བཙན་དབང་འདི་འདྲ་གལ་ཡོད་མ་རེད་བ། ད་BA་འདྲ་བོ་བྱས་ན་BA་གི་མ་གི་ལ་ང་ཚོ་སློབ་ཚན་མ་འདྲ་བ་བརྒྱད་ཙམ་ཡོད་རེད། བརྒྱད་མ་གཏོགས་ཡོད་མ་རེད། ད་སློབ་ཚན་ག་ཚོད་མང་པོ་ཡོད་རེད་དགོངས་པ་བཞེས་དང་། ད་མ་གི་མེད་པ་འདི་གའི་ཨ་ནི་ཡན་པ་ལ་མ་འགྲོ་ཀ་མེད་རེད། ད་མ་གི་འཛུལ་སྙིང་བྲོ་ནས་སླེབས་ཡ་ཡོད་མ་རེད། རེད་རེད། ད་མ་གི་ཡོད་རྒྱུ་འདི་གའི་ང་ཚོ་གི་ཐབས་ཤེས་དེ་ག་རེ་ཟེར་ན་ད་མ་འོངས་པ་ལ་ཌིག་རི་ད་རུང་མང་རུ་མང་རུ་བཏང་ཐུབ་པ་ཡིན་ན་རེད་བ། ད་གང་ཅི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ལ་ཚུད་ཡས་ལ་ཡ། ག་རེ་ཟེར་དགོས་རེད། རྗེས་མ་ནས་འབད་བརྩོན་བྱས་ནས་ཨོ་ང་འདི་མ་བྱས་ན་ང་མ་གི་ཚུད་ཀྱི་མ་རེད་བསམ་ཡས་ཀྱི་འདི་འདྲའི་གི་གནས་སྟངས་ཅིག་བསྐྲུན་ཐུབ་ན་བསམ་གྱི་ཡོད་རེད་བ། ད་དེ་ཨ་ནི་བོད་ཡིག་ལ་བསྒྱུར་ནས་ཡིན་གྱི་མི་འདུག་ཅིག་མི་འདུག་ཟེར་ལབ་ཡིན་ན་ད་སོ་སོ་སོ་ཨ་ནི་ག་པར་རག་དགོས་ན་ཀོ་ལེཇ་ཐེབས་ཆག་དེ་འདྲ་ལ་ཕྱིན་བྱས། འདི་འདོད་པ་ཁེངས་བྱས་ཡོང་གི་ཡོད་ན་རེད་བ། ད་ང་ཚོ་ཌིག་རི་ད་གནས་ཚུལ་ད་ལྟ་རྣམ་པ་ཚོ་ད་ལྟ་གྲོས་ཚོགས་ནང་ལ་རྩིས་དང་འབྲེལ་བའི་གི་བཀའ་མོལ་མང་པོ་བྱུང་སོང་བ། དེ་གས་ཚང་མ་མི་རྒྱ་གར་སློབ་གྲྭ་དང་ག་བ་ག་ས་ལ་ཐད་བྱས་གནས་ཚུལ་མཐོ་པོ་བྱེད་རྒྱུ་ཙང་ཙང་རེད་དེ། ཨ་ནི་ཤེས་ཡོན་མཐོ་པོ་བྱས་བྱས་འདི་ཕན་ཐོགས་བྱེད་ཡ་གི་སྒང་ལ་ནུས་པ་དེ་མ་ཐོན་པ་བྱས་ནས་ཨ་ནི་མགོ་སྐོར་བཏང་ཡ་དང་ཨ་ནི་སོ་སོ་སྒེར་ཁེ་བཟང་སྟོན་ཡ་དང་དེ་འདྲའི་ལས་ཀ་བྱེད་མཁན་ཡོང་གི་འདུག་བ། དེ་གས་ག་ནས་ཡོང་གི་ཡོད་རེད། ད་ང་ཚོ་རིག་གཞུང་དང་ང་རང་ཚོ་ནང་ཆོས་དང་ང་རང་ཚོ་བཟང་སྤྱོད་དེ་གས་ཚང་མ་ཉམས་འགྲོ་གི་ཡོད་ན་ད་དེ་གས་ལ་སེམས་འཚབ་ཅིག་སྐྱེས་པའི་ཐོག་ནས་ད་མཐོ་སློབ་འདི་འདྲ་འདྲ་བོ་བསྐྲུན་ཡོང་གི་ཡོད་རེད། དེ་ལས་ད་སོ་སོ་ངོས་ནས་མཐོང་ཚུལ་འདི་འདྲ་འདྲ་བོ་བྱས་བྱས་མ་སླེབས་པ་ཡིན་ན། ད་སོ་སོ་རང་དབང་རེད་པ། སློབ་ཡོན་འདི་གནང་མཁན་གྱིས་སློབ་ཡོན་གནང་གི་ཡོད་ན། ད་ང་ཚོ་མཐོ་སློབ་ལ་ད་ཁ་སང་ང་ཚོ་དེ་འཛིན་སྐྱོང་ཚོགས་འདུ་ལ་ངས་ཞུ་ཡ་བྱུང་། ད་ཨུ་ཚུགས་དེ་འདྲ་རྒྱབ་ཀྱི་རང་མེད་ཟེར་བ། ལེན་འདོད་ཡོད། དངོས་གནས་དང་པོ་ནས་མ་གི་ལ་འདི་འདྲ་འདི་འདྲ་ཡག་པོ་འདུག་ང་མ་གིར་འགྲོ་གི་ཡིན་བསམ་མཁན་དེ་གས་སླེབས་རྒྱུ་རེད། འདི་རིམ་པས་རིམ་པས་ད་ང་ཚོ་གྲུབ་འབྲས་དང་མ་གི་གི་ཆ་རྐྱེན་དང་འདི་འདྲ་ལ་བརྟེན་ནས་རྗེས་ལ་མ་གི་ཚུད་ཆོག་ག་བསམ་ཡ་ཅིག་བཟོ་ཡ་དེ་ད་བཟོ་ཡ་རེད་པ། མ་གི་དགེ་རྒན་དང་ལས་བྱེད་ཚོ་བཟོ་ཡ་རེད་པ། རྒན་ལགས་ད་སྤྱིར་བཏང་ནས་རྒན་ལགས་ད་ལྟ་གསུང་སྟངས་ནས་བྱས་པ་ཡིན་ན་ད་ལོ་རེ་ལ་ཡ་ཕྲུ་གུ་50་འདྲ་བོ་ཅིག་ཚད་ཡིན་ཟེར་བ། བོད་ཡིག་མ་ཌིག་རི་རེ་རེ་སྒང་ལ། ཌིག་རི་རེ་རེ་ད་ཟེར་དུས་ང་ཚོ་ད་ལྟ་ཌིག་རི་ཀོར་སི་ལྔ་ཡོད་རེད་པ། ལྔ་ལ་ད་ལྔ་རང་ལ་རེ་རེ་ལ་ས་མིག་50་50་འདྲ་བོ་ཞིག་བཏོན་བཞག་ཡོད། ལགས་སེ་རྒན་ལགས། ཨ་ནི་སྤྱིར་བཏང་ད་ད་ལྟའི་ཆ་ལ་མ་གིའི་སློབ་ཕྲུག་ག་ཚོད་ཙམ་ཡོད་ན། ཨ་ནི་འདི་ཁོ་རང་ཚོས་ཀྱི་ད་སློབ་ཚན་ག་རེ་ག་ལ་ཤུགས་ཆེ་སློབ་སྦྱོང་གནང་མཁན་མང་ང་ཡོད་ན་རྒན་ལགས། ད་ལྟ་མ་གིར་ང་ཚོ་ད་སློབ་ཕྲུག་ཉེ་ཆར་281་རེ་གཅིག་འདུག་རེད་པ། ལགས་སེ། ད་འདི་ནང་ལ་སློབ་ཕྲུག་ད་ལྟ་འཛིན་གྲྭ་གི་ད་འཛིན་གྲྭ་གཅིག་གི་སློབ་ཕྲུག་གྲངས་འབོར་མང་ཤོས་འདྲ་བོ་གཅིག་དེ་བོད་ཡིག་ཆགས་པ་རེད། བོད་ཡིག་ལོ་རིམ་ད་གཉིས་པ་ལ་སླེབས་མཁན་དེ་ཚོ་41་ནས་བྱས་པ་རེད། ད་གཉིས་དང་པོ་དེ་39་ཡིན་པ་ཡོད། ཨ་ནི་BA་དང་བི་ཀོམ་དེ་ཚོ་BA་འདྲ་བོ་ཅིག་ཡིན་པ་ཡིན་ན་37་ཡོད་རེད། ད་ངས་ད་ལྟ་ལོ་རིམ་དང་པོ་འདི་ཞུ་གི་ད་ལོ་རིམ་དང་པོ་ད་ཟླ་གཉིས་ཀྱི་ད་འདི་ངས་ཀྱི་དེ་ཚོ་གྲངས་ཀ་རེ་རེ་བྱས་དྲན་གྱི་འདུག་37་ཡོད་རེད། བི་ཀོམ་འདྲ་བོ་ཅིག་ཡིན་པ་ཡིན་ན་39་ཡིན་པ་ཡོད། ཨ་ནི་ད་ཉུང་ཤོས་འདི་BCA་རེད། ད་འདི་ང་རང་ཚོ་དངོས་གནས་སྤྱི་ཚོགས་ཀྱི་ངའི་བསམ་པ་ལ་ཤེས་ཡོན་ལམ་སྟོན་གནང་མཁན་དང་ད་ཤེས་ཡོན་ནང་ལ་ཕྱག་ལས་གནང་མཁན་བསྟི་གནས་ད་ཤེས་རིག་ལྷན་ཁང་ནས་བྱས་པའི་གི་ཐུགས་འཚབ་གནང་དགོས་ཡ་གཅིག་འདུག་བསམ་གི། དཔེར་ན་BCA་ནང་ལ་ཡ་སློབ་ཕྲུག་འཛུལ་ན་ཨང་རྩིས་མེད་ན་ལེན་ཆོག་གི་མ་རེད། མའི་སོར་ཡུ་ནི་ཝར་སི་ཊི་གི། ལགས་སེ། ད་ཨང་རྩིས་ཚན་རིག་དང་ཨང་རྩིས་ལེན་མཁན་དྲག་ག་རིགས་དེ་ད་ཁོ་རང་ཚོ་མི་ཆེད་ལས་པ་དེ་འདྲའི་གི་སློབ་སྦྱོང་གི་ཆེད་དུ་གཞན་པ་ལ་འཛུལ་གྱི་ཡོད་ཀྱི་རེད་དེ། ད་BCA་ནང་ལ་སྙན་ཞུ་རྒྱབ་མཁན་མང་པོ་འདུག་སྟེ་ཨང་རྩིས་ལེན་མི་འདུག་བ། ཨང་རྩིས་ལེན་མེད་ན་ལེན་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་ད་ལྟ་ལོ་རིམ་གཉིས་པ་དེ་ནང་སློབ་མ་བརྒྱད་ཡོད་རེད། དང་པོ་དེ་ནང་10་ཡོད་རེད། ལགས་སེ། ཨང་རྩིས་ལེན་མེད་ཙང་ད་ས་མིག་50་ཐམ་པ་ཡོད་ནའི་ཁེངས་ཀྱི་ཡོད་མ་རེད། ད་ཡིན་ནའི་སྤུ་གུ་བརྒྱད་ཡོད་ནའི་རེད། 10་ཡོད་ནའི་རེད། དགེ་རྒན་མཐུན་རྐྱེན་ཆ་ཚང་བསྐྲུན་དགོས་རེད་པ་ང་ཚོ། ལགས་ལགས། དེ་བྱེད་དུས་ཁོང་ཚོ་སྤུ་གུ་རེ་རེ་མགོ་སྒང་ལ་འགྲོ་སོང་དཔེ་ཆེན་པོ་རབ་ཆགས་ཡོང་གི་རེད། ལགས་ལགས། ཨ་ནི་ཁ་ས་ད་ལྟ་ད་རྒྱ་ཡིག་ནང་ལ་རེད། རྒྱ་ཡིག་དང་BCA་ནང་ལ་ད་ད་ལྟ་དཔེ་ཉུང་ཉུང་རེད་ད། ལགས་སེ། མ་གཏོགས་ད་བོད་ཡིག་དང་ཨ་ནི་BA་བི་ཀོམ་དེ་ཚོ་ལ་ད་30་40་མན་ཙམ་40་ལྷག་ཙམ་དེ་འདྲ་འདྲ་པོ་ཆགས་ཀྱི་འདུག་ད་རིམ་པས་རིམ་པས་མང་རུ་འགྲོ་བ་ཡིན་ན། ད་ང་ཚོ་ད་ལྟ་འཛིན་ཁང་གསར་པ་བི་ལོག་ཅིག་སྐྱོན་ཡ་འཆར་གཞི་འདུག་སེ་གནང་ཡོད་རེད། དེ་ཚོ་འཛིན་ཁང་དེ་ཚོ་ཏོག་ཙམ་ད་ཆེ་བ་འདྲ་པོ་ཅིག་ལགས་སེ། ཆེ་རུ་འདྲ་པོ་ཅིག་བཏང་ཡ་འཆར་གཞི་འདུག་སེ་གནང་ཡོད་རེད། ལགས་སེ། ད་སྤྱིར་བཏང་ནས་སློབ་གྲྭ་ཡིན་ནའི་རེད། མཐོ་སློབ་ཡིན་ནའི་རེད། གལ་ཆེ་ཤོས་དེ་ད་ང་ཚོའི་གི་སློབ་གྲྭའི་དགེ་རྒན་དེ་གས་ཆགས་བསྡད་ཡོད་རེད་བ་རྒན་ལགས། རེད་རེད། ད་མ་གི་ལ་ད་ལྟའི་ཆ་ལ་དགེ་རྒན་མང་ཆེ་བོད་རིགས་རྐྱང་རྐྱང་ཡིན་ན་ཡང་སློབ་ཚན་ལ་དཔག་པའི་དགེ་རྒན་གཞན་དག་དེ་འདྲས་སླེབས་གནང་གི་ཡོད་ན། འདི་དགེ་རྒན་བདམས་པའི་སྐབས་སུ་ད་ཅིག་ཡིན་བདམས་ཕྱོགས་འདྲ་པོ་དེ་ག་འདྲ་འདྲ་པོ་ཞིག་ཡིན་ན། དགེ་རྒན་ག་རེ་ལ་དགོས་ཀྱི་ཡོད་ནའི་ང་ཚོ་སྔོན་ལ་ཁྱབ་བསྒྲགས་བྱེད་དགོས་རེད། ང་ཚོ་གི་དྲ་རྒྱའི་སྒང་ལ་བྱེད་དགོས་རེད། ཟླ་ཉིན་འདི་པ་ཡིན་ན་ང་ཚོ་ཕ་ཡུལ་ལ་བཏང་བྱས། ཟླ་ཉིན་གྱི་གསལ་བསྒྲགས་བཏང་ཡ་དེ་ལ་ང་ཚོ་ཕ་ཡུལ་ནོར་བཟང་ལགས་རེད་པ། ང་ཚོ་སློབ་ཟུར་རེད་པ། བོད་ཁྱིམ་གྱི། ཁོ་རང་གི་ཁྱབ་བསྒྲགས་ཀྱི་དེ་དངུལ་དེ་ང་ཚོ་ཆག་ཡང་རབ་བཏང་བྱས་དེ་གནང་སོང་རེད་པ། སྔོན་མ་ཡིན་ན་དུས་བབ་དང་དེ་འདྲ་ལས་བརྒྱུད་ལམ་གཞན་པ་ནས་བརྒྱུད་ལམ་གཞན་པ་ནས་ཁྱབ་བསྒྲགས་བྱེད་དགོས་རེད། ལགས་སེ། བྱས་བྱས་ཨ་ནི་སྙན་ཞུ་བརྒྱབ་པ་དེ་གའི་ལ་ཡ་ཨ་ནི་ཉུང་མཐའ་ལ་ད་ཉུང་མཐའ་ལ་མ་གིའི་སློབ་ཁྲིད་ད་undergraduate་རེད་པ་ང་ཚོ། དེ་ལ་ཡ་ད་master's degree་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་པ། ད་བོད་ཡིག་འདྲ་པོ་ཅིག་ཡིན་པ་ཡིན་ན་ཉུང་མཐའ་ལ་ཨ་ཅཱརྱ་རེད། ཨ་ནི་དགེ་བཤེས་དང་དགེ་བཤེས་ལྷ་རམས་པ་དེ་འདྲ་རེད། ཨ་ནི་གཞན་པ་ད་BA བི་ཀོམ་བི་དེ་ཚོ་ད་ཨེམ་ཀོམ་ཉུང་མཐའ་ལ་རེད། ཨེམ་ཕིལ་ད་དེང་སང་མང་ཆེ་ད་ཨེམ་ཕིལ་ད་ཉུང་མཐའ་ལ་ཡོང་གི་འདུག་བ། དེ་འདྲ་བྱས་བྱས་ཨ་ནི་ཁོ་རང་ཚོ་སློབ་ཁྲིད་བྱེད་བཅུག་དཔེ་སྟོན་གཅིག་ལེ་སན་གཅིག་ཁྲིད་བཅུག་ང་ཚོས་དོ་སྣང་བྱས། ཨ་ནི་དེ་ནས་ཨིན་ཊར་བིའུ་བྱས། དེ་གས་བྱས་ཨ་ནི་ལོ་གཅིག་ཚོད་ལྟ་ལ་བཞག་དགོས་རེད། ཨ་ནི་ཚོད་ལྟ་དེ་ཡང་འདོད་པ་མ་ཁེངས་པ་ཡིན་ན་ཚོད་ལྟ་ཕར་འགྱངས་སྲིད་པ་རེད། ཨ་ནི་འགྱངས་ནས་ཡོང་གི་མེད་ན་ད་ཡང་ཁོ་རང་ཐོན་དགོས་ཡ་དེ་འདྲ་ཆགས་སྲིད་པ་རེད། ད་མང་ཆེ་བོད་པ་རེད། ད་ད་ལྟ་དཔེར་ན་BCA་འདྲ་པོ་བྱས་ན་ལེག་ཅར་གསུམ་ཆ་རྒྱ་གར་རེད། ཨ་ནི་ད་ད་ལྟ་BA་ནང་ལ་ཡིན་པ་ཡིན་ན་ད་ག་རེ་ཟེར་དགོས་རེད། ད་ཇོག་ར་ཕི་ལ། ཇོག་ར་ཕི་གི་ས་ཁམས་རིག་པ་འདི་པྲོ་ཕེ་སར་ད་ལྟ་སྦེང་ལོར་ཡུ་ནི་ཝར་སི་ཊི་གི་ཁོ་རང་སྔོན་མ་ཇོག་ར་ཕི་གི་སྡེ་ཚན་འགན་འཛིན་རེད་ཤག་HOD་བྱས། ཌི་པར་མེན་ཊི་ཧེཌ་བྱས་ནས་ཁོ་རང་ཟླ་ཉིན་བགྲེས་ཡོལ་ཕེབས་བྱས་ད་ང་ཚོ་མ་གི་ བསླབ་གནང་གི་ཡོད་རེད། དཔེ་ཡག་པོ་འདུག་ཁོ་རང་དཔེ་ཡག་པོ་འདུག་ཉམས་མྱོང་མང་པོ་བྱས་ཞེན་ཁོག་ཞེ་པོ་ཞིག་འདུག་ང་ཚོ་བོད་པ་ལ་ཁོ་རང་དབྱིངས་བྱས། འདི་ནས་ད་ལྟ་ཨང་རྩིས་རྒན་ལགས་གཅིག་ད་ཡང་ཕ་གི་ཡུ་ནི་ཝར་སི་ཊི་པྲོ་ཕེ་སར་གཞན་པ་གཅིག་པར་ཊའིམ་ཕེབས་ཀྱི་ཡོད་རེད། བི་སི་ཨེ་ཁོང་ཚོ་ཨང་རྩིས་ལེན་དགོས་འདུག་བ་སེ་མི་སི་ཊར་གཅིག་འོ་འདི་བྱས། འདི་ནས་ད་ད་ལྟ་ཡང་བསྐྱར་ད་ལྟ་ཚོང་རིག་སྡེ་ཚན་གྱི་ཨ་ནི་རྒན་ལགས་གཅིག་ད་ཉེ་ཆར་རང་ཝ་ར་ཎ་སི་ནས་མར་ཁོ་རང་སྔོན་མ་ཨིང་ལན་དེ་བ་ལོ་བདུན་བརྒྱད་དེ་འདྲ་བཞུགས་ཤག་པྲོ་ཕེ་སར་བྱས་མར་ཕེབས་ཡོད་རེད། ད་གཙོ་བོ་དེ་ད་རྒྱ་ཡིག་ནང་ལ་རེད། རྒྱ་ཡིག་ནང་ལ་ད་ང་ཚོ་བོད་པ་དང་པོ་འགོ་བཙུགས་དུས་རྒན་ལགས་བཞི་ཡོད་རེད། ཟླ་བ་6་ནས་རྒན་ལགས་གཅིག་ཕྱིན། ལོ་གཅིག་ནས་རྒན་ལགས་གཅིག་ཕྱིན། ལོ་གཉིས་ནས་རྒན་ལགས་གཅིག་ཕྱིན། ད་ད་ལྟ་ང་ཚོ་བོད་པ་དགེ་རྒན་གཅིག་གང་ལྷག་བསྡད་ཡོད། ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གྱིས་ད་སྔོན་མ་དེ་ཐའེ་ཝན་གྱི་གསུང་ཆོས་ཞུ་ག་བཅར་མཁན་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་ཡ་བཀའ་འདྲི་ཞུས་བྱས་ང་ཚོས་ད་རྒྱལ་བ་རིན་པོ་ཆེ་གི་ཅིག་དེ་བ་ལ་ང་ཚོ་ག་རེ་ཞུ་ཐུབ་པ་འདུག་ཞབས་ཞུ་བྱེད་དུས་དེ་དུས་བཀའ་ཕེབས་ཤག་ཨ་ནི་ད་ང་ལ་དེ་ག་ཡི་དགོས་ཡ་མི་འདུག་དེ་མ་གིའི་སྦེང་ལོར་ལ་མཐོ་སློབ་ཅིག་ཡོད་རེད། དེ་ལ་རྒྱ་ཡིག་དགེ་རྒན་དཀའ་ངལ་དེ་ཚོ་འཕྲད་ཀྱི་མེད་འགྲོ་དེ་འདྲའི་བཀའ་ཕེབས་ཤག་ཨ་ནི་དངོས་གནས་ཁོ་རང་དཔེ་བཀའ་དྲིན་ཆེན་པོ་ཡིན་བསམ་གྱི་འདུག་རེད་བ། ད་རེད་རེད། ད་མཛད་འཕྲིན་དེ་ག་ཚོད་ཡོད་ནས་ད་ང་ཚོ་རེ་རེ་བཞིན་དེ་འདྲའི་ཆུང་ཙག་ཚང་མ་ལ་ཡ་དགོངས་པ་བཞེས་བྱས་དེ་འདྲའི་བཀའ་ཕེབས་པ་རེད་བ། ད་དེ་བྱེད་དུས་ཨ་ནི་ཁོང་ཚོ་གིས་ང་ལ་འབྲེལ་བ་བྱེད་བྱས་ད། ཁྱེད་རང་ཚོ་ག་རེ་དཀའ་ངལ་འདུག་དགེ་རྒན་ག་འདྲ་བྱེད་ཀྱི་འདུག་ཟེར། ང་ཚོ་དགེ་རྒན་དཀའ་ངལ་འཕྲད་ཀྱི་འདུག་ཟེར། ད་སེ་མི་སི་ཊར་རེ་རེ་ལ་ཕ་ནས་དང་བླངས་དགེ་རྒན་གཉིས་གཉིས་ཐའེ་ཝན་རང་ནས་ཕེབས་ཀྱི་ཡོད་རེད། ད་ཕེབས་བང་བསྒྲིགས་འདུག་རེད་ཅིག་འཚང་ཁ་རེ་ཤི་ཤི་བྱེད་བྱས། དེ་བྱེད་དུས་ད་རྒྱ་ཡིག་རང་ཕ་གིར་ཁྲིད་ཡ་དང་ཅིག་དེ་འདྲའི་ད་ང་ཚོ་དཀའ་ངལ་འཕྲད་ཀྱི་མི་འདུག་ད་འདང་ངེས་ཤིན་ཏུ་འདྲ་བོ་ཅིག་སླེབས་བསྡད་ཀྱི་འདུག་ཨ་ནི་དོ་སྣང་བྱེད་མཁན་མང་པོ་འདུག་དེ་བྱེད་དུས་དེ་མིན་པ་དེ་གའི་ཚང་མ་ད་ང་རང་ཚོ་བོད་ཡིག་རྒན་བོད་པ་རེད། བོད་པ་སྔོན་མ་ཉམས་མྱོང་དཔེ་ཡོད་མཁན་ད་ཁྱེད་རང་ཚོ་མཁྱེན་གྱི་རེད། ང་རང་ཚོ་བོད་ཁྱིམ་གྱི་རྒན་ལགས་རྙིང་པ་དེ་འདྲ་ཡོད་རེད། ད་ལྟ་རྒན་ཀརྨ་སྲི་ཐར་ལགས་དང་རྒན་བསྟན་འཛིན་བཟང་པོ་ལགས་དང་རྒན་ངག་དབང་རྡོ་རྗེ་ལགས་དང་ཁོ་རང་ཚོ་ཡོད་རེད། འགའ་ཤས་ལོ་13་14་དེ་འདྲའི་ཡང་ང་ཚོ་བོད་ཁྱིམ་སློབ་གྲྭ་ཚོ་བསླབ་གནང་བྱས་ཨ་ནི་ཡང་མར་མཐོ་སློབ་ལ་ཡ་འདུག་སེ་ཕེབས་བསྡད་མཁན་དེ་འདྲའི་ཡོད་རེད། ད་དེ་འདྲ་བྱས་བྱས་གནས་ཚད་ཐོག་ནས་ད་མ་འདང་བྱས་ནས་ད་འུ་ཐུག་ནས་བཞག་བཞག་པ་དེ་འདྲ་ཅིག་མེད། ཡག་པོ་ཡོད། ཨ་ནི་ད་ལྷག་པར་དུ་ང་ཚོ་ད་ལྟ་ཅིག་གི་བོད་ཡིག་འདྲ་བོ་བྱས་ན་ད་སློབ་གཞི་དང་དེ་གའི་ཚང་མ་ང་ཚོ་བཟོ་དགོས་ཀྱི་ཡོད་ཙང་རྒན་ལགས་ཚོ་དང་ད་ང་ཚོ་ད་སྡེ་ཚན་འགན་འཛིན་དགེ་བཤེས་ལགས་ཁོ་རང་གིས་གཙོས་པའི་གི་ད་རྒན་ལགས་ཚོ་དཔེ་འདི་གནང་གི་ཡོད་རེད། ཀློག་དེབ་ཚང་མ་ང་ཚོ་བང་སྒྲིག་ཡ་དང་ཚང་མ་དཔེ་ཡག་པོ་ཡོད་བསམ་གྱི་འདུག་ངས་ཟེར་ན། ཨ་ནི་སྤྱིར་བཏང་ད་ང་ཚོས་ཀྱི་གོ་ཡ་བྱས་ན་ཡང་མི་སྒེར་ལ་སློབ་ཁྲིད་རང་མ་ཡིན་པ་ཡང་གཞན་པ་གི་འདི་ལས་རིམ་དེ་འདྲ་མང་པོ་ཅིག་སྤེལ་གནང་གི་ཡོད་ས་རེད། དེ་སྐོར་ཅིག་གསུང་རོགས་གནང་ཞུ་ཡིན་གྱི། ད་མ་གིའི་ལོ་རིམ་གཅིག་ག་རེ་ཟེར་ན་ང་ཚོ་སླེབས་དུས་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ཆོས་དང་འབྲེལ་བ་མེད་པའི་བཟང་སྤྱོད་ཀྱི་གཅིག་ཡོད་རེད་པ། སེ་ཀུ་ལར་ཨེ་ཐིག་སི། དེ་སེ་ཀུ་ལར་ཨེ་ཐིག་སི་དེ་ང་ཚོ་2012་ཀྱི་ཕྱི་ཟླ་10་པའི་ནང་ལ་ང་དེ་ཕྱི་ཟླ་8་པ་ནས་འགོ་བཙུགས་པ། ཕྱི་ཟླ་10་པ་ལ་དེ་སླེབས་བྱས་ངས་ཡར་མར་རྩད་གཅོད་བྱས་བྱས་བྱེད་དུས་ཨ་རི་ནས་ཁོ་རང་ད་ལྟ་ཨིན་ཇི་ནང་ཕུལ་བྷི་རའིཊ་གི་ད་ཁོ་རང་སི་བེ་ཊི་ཀལ་ཕེབས་མཁན་པྲོ་ཕེ་སར་བྱས་ཕེབས་བསྡད་ཤག་ཁོ་རང་ཕི་ལོ་སོ་ཕར་རེད། ཁོ་རང་མཉམ་དུ་འབྲེལ་བ་ཞུས་བྱས་སྐུ་མཁྱེན་ང་མ་གིར་ད་སེ་ཀུ་ལར་ཨེ་ཐིག་སི་དེ་གི་ང་ཚོ་བསླབ་གཞི་ཅིག་བཟོ་དགོས་འདུག་རོགས་པ་བྱེད་རོགས་བྱེད་ཞེས་བྱས། ཁོ་རང་མར་ཕེབས། མ་གིར་ཟླ་བ་གཅིག་བཞུགས་བྱས་གང་ཚང་བསླབ་གཞི་བཟོས། དེ་བཟོས་ཚར་དུས་ཁོ་རང་རྦད་དེ་བསླབ་གཞི་དེ་ལ་མགུ་རྟགས་ར་བྱས་ནས་ཁོ་རང་ད་ང་ཕར་ལོག་བྱས་ཕ་གིར་ང་རང་ཀོ་ལེཇ་ལ་བསླབ་ཀྱི་ཡིན་གསུངས་པ་དང་། ང་དེ་ཟེར་ཅིག་འདི་ཞུ་ཡིན། ད་འདི་བསླབ་གཞི་འདི་ང་ཚོ་གོ་བསྡུར་བྱས་ནས་བྱས་པ་རེད། ང་ཁོ་རང་མཉམ་དུ་མང་པོ་བསྡད་པ་རེད། དེ་ནས་སྡེ་ཚན་འགན་འཛིན་ཚོས་འདི་སྒང་ལ་གཟིགས་ཞིབ་གནང་བྱས་ཡང་འདི་བྱུང་ཡོད་རེད། དེ་ནས་ང་ཚོ་དེ་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་དང་དགེ་བཤེས་ལྷག་རྡོར་ལགས་དང་ཁོང་ཚོ་ལ་ཅིག་འདི་གཟིགས་དང་ག་འདྲ་འདུག་གས། ད་ང་ཚོ་ལ་ཡ་དེ་སྣོན་འཕྲི་སྤོ་གཅོག་དེ་འདྲའི་ལམ་སྟོན་གནང་རོགས་གནང་ཞུས་བྱས། ད་ང་ཚོ་བཟོས་བཞག་རྒྱུ་རེད་བ། ངས་ཁོ་རང་ཞུས། ད་འདི་ང་ཚོ་གི་འདྲ་བོ་ཆགས་ཀྱི་ཡོད་རེད། ང་ཚོའི་རྒྱུ་འདྲ་བོ་ཆགས་ཀྱི་ཡོད་རེད། འདི་སྔོན་ལ་ང་ཚོ་མ་གིར་བསླབ་བྱས་གཞི་ནས་ཁྱེད་རང་ང་ཚོ་གི་ད་བཀའ་འཁྲོལ་འོག་ནས་ཁྱེད་རང་ཕ་གིར་ཁྲིད་གནང་ན་འགྲིག་གི་རེད་བཟོ་མཁན་དེ་ཁོ་རང་གཙོ་བོ་དེ་ཁོ་རང་འགན་ལེན་པ་རེད་བ། ཁོ་རང་གིས་ཨ་ལས་ད་དེ་འདྲ་ཡིན་ན་ཁྱད་མི་འདུག་ཟེར། ག་རེ་བྱེད་ག་གསུངས་སོང་། ད་ང་མ་གིར་གི་ད་ལྟ་ཨིག་ནོ་གི་ཁོ་ཚོ་སྔོན་ལ་འཐེན་མཁན་ལོ་རིམ་དང་པོ་གཉིས་པ་གི་སློབ་ཕྲུག་དེ་ཚོ་ལ་ཡང་འདི་ཁྲིད་རོགས་གྱིས་ལབ་ཡིན། བོད་ཡིག་དང་བོད་ཡིག་ལོ་རིམ་དང་པོ་ཁོ་ཚོ་འཛིན་གྲྭ་གསུམ་ལ་ཡང་སྔོན་ལ་ཁོ་རང་མ་གིར་ཕེབས་ཟླ་བ་གཅིག་གང་ཚང་འདི་སློབ་ཁྲིད་གནང་བ་རེད། དེ་གའི་ཆ་ཚང་གནང་བྱས་ནས་ད་ད་ལྟ་འདི་ཡར་རྒྱས་བཏང་ཡག་སྒང་ལ་ད་ང་ཚོ་ཉེ་ཆར་རང་ནིའུ་རོ་སའེན་སི་གི་པྲོ་ཕེ་སར་ཁོ་རང་ནང་ཆོས་ནང་པ་ཡ་བྱས་དེ་འདྲ་བྱས་ཨ་རི་ཝ་ཤིང་ཊོན་ཡུ་ནི་ཝར་སི་ཊི་ནས་རེད། ཁོ་རང་ཕེབས། འདི་མཉམ་དུ་ལ་ཡ་ད་ལྟ་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཀྱིས་སྔོན་མ་དེ་འདྲ་ཅིག་གསུངས་སོང་། དེ་ང་རང་ཚོ་གི་འདི་རིག་གནས་ནང་ལ་འདུག་བ། ད་ང་ཚོ་ཤེས་ད་ང་འདྲ་བོ་བྱས་ན་ཤེས་མ་སོང་རེད་བ། དེ་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ནི་ང་བློ་རིག་གསུང་གི་འདུག་བ། Map of Mind ཨིན་ཇི་ནང་ལ། དེ་གསུངས་པ་དང་ནི་ང་ནི་ཞེ་པོ་ཅིག་དེ་བྱུང་སོང་། ད་དེ་འདྲས་ཡོད་ན་ད་ང་ཚོ་དེ་ཚོ་ད་སའིན་ཊིསི་དེ་ཚོ་མཉམ་དུ་བྱས་བྱས་ང་ཚོ་ཁྲིད་དགོས་འདུག་བྱས་བྱས་ཁོ་རང་མ་གིར་ཕེབས་བྱས་ཟུང་འབྲེལ་བྱས་ནས་ད་དེ་ང་ཚོ་ཁྲིད་དགོས་རེད། ཉེ་ཆར་རང་ཅིག་ཁྲིད་ཚར་ཚར་རེད། ད་མ་གིར་ལོ་ལྟར་ང་ཚོ་གདན་འདྲེན་ཞུ་གི་ཡོད། འདི་མཉམ་དུ་ལ་ད་ལྟ་ཉེ་ཆར་རང་སྔོན་མ་མ་ལེ་ཤི་ཡ་གི་ཨེམ་བྷེ་སི་ཌར་བྱས་ཁོ་རང་ནང་པ་བྱས་འབྲེལ་བ་བྱས་བྱས་ནས་ད་ལྟ་མ་གིར་ཡང་ཁྲིད་དགོས་རེད། ད་ང་ཚོ་མཁས་པ་ཉུང་མཐའ་ལ་ཟླ་བ་རེ་རེ་ལ་ཡ་ད་རིག་གནས་ག་རེ་ལ་ཡིན་ན་ཅིག་མཁས་པ་ཅིག་ང་ཚོ་ཕྱི་ལོགས་ནས་གདན་འདྲེན་ཞུས་བྱས་སློབ་ཁྲིད་ཞུ་གི་ཡོད། ད་སྔོན་མ་ཡིན་ན་སློབ་ཕྲུག་ཚང་མ་ཡོང་གི་རེད་ཟེར་སློབ་ཕྲུག་ཉུང་ཉུང་ཡིན་དུས་ད་ད་ལྟ་རིམ་པས་རིམ་པས་ཁྲལ་ར་བོ་ཅིག་དང་འདི་བྱས་ན་ཡོང་གི་མེད་པ་འདི་ད་ཚོར་སོང་རེད་པ། བྱས་ཙང་འདི་བྱས་ན་ད་སློབ་ཕྲུག་འདི་ཚོ་ལ་ཡང་སྔ་སང་སང་ནས་མཁས་དབང་འདི་འདྲ་ཞིག་ཕེབས་ཀྱི་ཡོད་རེད། འདི་འདི་འདྲ་འདི་འདྲ་ཁྲིད་རེད། འདི་ནང་ལ་ཡོང་འདོད་ཡོད་མཁན་འདི་ཚོ་ཐོ་རྒྱབ་ཤོག་ཟེར་ལབ་ཀྱི་ཡོད། སའིན་ཨབ་བྱེད་བཅུག་ཁོ་རང་ཚོས་འདི་གའི་ལ་ཉི་མ་གསུམ་བཞི་ལྔ་ག་ཚོད་ཁྲིད་ཀྱི་ཡོད་ནས་འདི་གའི་ཁྲིད་བྱས། ད་འདི་ཁོ་ཚོ་ལ་ཡ་གཅིག་ཕྱི་གི་རིག་པ་འདྲ་མ་འདྲ་སྒང་ལ་ཡ་མཁས་དབང་འདི་འདྲའི་མཉམ་དུ་འབྲེལ་གོ་བསྡུར་དང་འདི་འདྲའི་གྲོས་བསྡུར་དང་འདི་འདྲའི་གང་མང་མང་ཡོང་ཡ་གི་སྟོན་ཡ་གི། ད་འདི་ཟེར་དུས་ད་ལྟ་སློབ་ཕྲུག་ཁ་ཤས་གོ་སྐབས་དཔེ་བཟང་པོ་རེད་པ། ད་ད་ལྟ་དཔེར་ན་ཁ་ཤས་ཀྱིས་ང་ཚོ་མ་གིའི་བོད་པ་གི་དཀྱིལ་ལ་སློབ་གྲྭ་སྤུ་གུ་ནང་བཞིན་བྱེད་ཀྱི་འདུག་ལབ་པ་དེ་ཚོ་ད་མཐོ་སློབ་ག་པར་འགྲོ་ནས་འདི་འདྲའི་གོ་སྐབས་ཏོག་ཙམ་ཁག་པོ་རེད། ད་ནང་ཆོས་ང་ཚོ་བུ་དིསི་ཕི་ལོ་སོ་ཕི་ཞུ་བ་རེད་པ། ད་ང་ཚོ་ནང་པའི་གི་ལྟ་གྲུབ་དང་ད་ཚན་རིག་དང་དེ་འདྲའི་འདྲ་མ་འདྲ་འདྲེས་བྱས་ནས་ནི་ཚང་མ་ཕྱོགས་ཚང་མ་ཚང་ནས་ཉན་བྱས་ནས་མཐའ་མ་དེ་དཔྱད་པ་དེ་སོ་སོ་སོ་བྱེད་ཡ་རེད་པ། དེ་འདྲའི་གི་གོ་སྐབས་ང་ཚོ་མ་གིར་བསྐྲུན་བཞག་ཡོད་རེད། ཨ་ནི་དེ་ནང་བཞིན་སློབ་ཕྲུག་དེ་འདྲ་ཡང་དེ་བ་ལ་གཞན་པ་གི་ད་དེ་བ་ཟབ་སྦྱོང་དང་དེ་འདྲ་འགྲོ་གི་ཡིན་ཟེར་ནས་དེ་འདྲ་བཏང་ཡ་གི་གོ་སྐབས་དེ་ཚོ་ཡོད་རེད། ད་ཡོད་ཡ་དེ་མཐོ་སློབ་ཅིག་གི་ངོས་ནས་ཚད་ལྡན་འདྲ་བོ་ཅིག་ཡོད་རེད་བསམ་ཡ་འདྲ་བོ་ཅིག་ཡོད། ད་དགེ་རྒན་ཚང་མ་བོད་པ་རེད་ཤག་ཁ་ལག་བོད་ཟས་ཟ་དགོས་ཀྱི་འདུག་ཨ་ནི་ཟླ་བ་ཟླ་བ་ལ་གསུང་ཚོགས་ཚོགས་ཀྱི་འདུག་ཨ་ནི་ཟླ་བ་ཟླ་བ་ལ་བསང་གསོལ་འགྲོ་གི་འདུག་ལབ་འདི་འདྲས་ལ་ཨ་ནི་དེ་བུ་སུ་དོག་པོ་རེད་བརྩི་གི་ཡིན་ན་ད་ཨ་ནི་ངའི་བསམ་པ་ཐབས་སྐྱོ་པོ་རེད་བསམ་གྱི་འདུག་ད་དེ་ཚོ་ང་ཚོ་རིག་གཞུང་རེད་པ། ད་དེ་ཚོ་གཅེས་འཛིན་བྱེད་དགོས་རེད་ལབ་ཡིན་ན་ད་དེ་འདྲའི་ཐོག་ནས་མ་གཏོགས་ད་ག་འདྲས་ཞིག་ཡ་ད་ཕྱི་ལོགས་འགྲོ་ན་དེ་ཚོ་གོ་སྐབས་དེ་ཚོ་ཡོད་མ་རེད་པ། ལགས་ལགས། མཐོ་སློབ་གཞན་པ་ལ་ད་དེ་འདྲའི་གོ་སྐབས་ཁོ་རང་ཡོད་མ་རེད། རེད་པ། བྱས་ཙང་དེ་ཡང་རེད་ལ། ཨ་ནི་མཉམ་དུ་རྒན་ལགས་ཡང་འདི་འདྲ་ཅིག་གོ་ཡ་འདུག་མི་སྒེར་ལ་ཡ་ད་སློབ་ཕྲུག་དེ་གས་ཁོ་རང་ཚོ་མི་སྒེར་ད་སློབ་སྦྱོང་གནང་བའི་རིང་ག་ལ་ཡ་ཨ་ནི་ཡང་སོ་སོ་ཡི་ཙག་ཙིག་འགྲོ་སོང་ཆེད་དུ་ད་ཨིན་ཇི་ནང་པོ་ཀེཊ་མ་ནི་གསུང་གི་རེད། དེ་དོན་དག་ལ་ཡང་ང་ཚོ་མཐོ་སློབ་ཀྱི་སྒོ་རའི་ནང་ལོགས་ལ་ཡ་ཡང་ཕྱག་ལས་ཙག་ཙིག་དེ་འདྲ་གནང་དེ་ལ་ཡ་གླ་ཆ་འགྲོ་ག་ལ་གང་འཚམ་ཅིག་བྱས་བྱས་ནས་ཡང་ཁོ་རང་ཚོ་དེ་འདྲའི་གོ་སྐབས་ཅིག་ཡོད་རེད་གསུང་གི་འདུག་དེ་ག་འདྲས་ནས་རྒན་ལགས། རེད། འདི་ང་ཚོ་2013གྱི་སྤྱི་ཟླ་དང་པོ་ནས་བྱས་ནས་ཚོད་ལྟ་འདྲ་པོ་ཅིག་འགོ་བཙུགས་པ་ཡིན། བཙུགས་བྱས་དེ་དུས་ཙམ་པ་སློབ་ཕྲུག་ཉུང་ཉུང་རེད། ཁྱེད་རང་ཚོ་ལས་ཀ་བྱེད་འདོད་ཡོད་ན་ཨ་ནི་འདི་ཕྱི་རྒྱལ་ད་ང་ཚོའི་དཔེ་ལྟ་ས་དེ་མང་པོ་ཅིག་ནུབ་ཕྱོགས་རྒྱལ་ཁབ་ཀྱི་དཔེ་ལྟ་གི་འདུག་བ། ཨ་ནི་དཔེ་ཡག་ག་དེ་ཚོ་ཡང་ལྟ་དགོས་རེད། དཔེར་ན་ཕ་གི་བ་ཡིན་པ་ཡིན་ན་ཚང་མ་ཕ་མ་སྒང་ལ་བསྙེས་ཕ་མས་འགྲོ་སོང་བཏང་བསྡད་མཁན་ཡོད་མ་རེད་བ། ཚང་མ་སོ་སོ་གཞུང་ནས་བུ་ལོན་གཡར་དགོས་ཀྱི་རེད། ཡང་ན་མེད་ན་སོ་སོ་ལས་ཀ་བྱེད་བྱས་སློབ་སྦྱོང་གི་སློབ་ཡོན་དེ་སོ་སོ་སྤྲད་དགོས་ཀྱི་ཡོད་ཙང་དེ་འདྲས་དེ་འདྲས་ཡོད་རེད། ཁོང་ཚོ་གོ་རྟོགས་སྤེལ་བྱས་ཨ་ནི་ཁྱེད་རང་ཚོ་ལས་ཀ་བྱེད་མཁན་ཡོད་ན་ཨ་ནི་ཐོ་འཁྱེར་ཤོག་ཟེར་ལབ་ནས་དེ་འདྲས་བྱས་པ་རེད། ད་ཟླ་ཉིན་སྤྱི་ཟླ་9པའི་གི་ཚེས་པ་1ནས་བྱས་བྱས་ད་སློབ་ཕྲུག་ཆ་ཚང་ལ་དེ་གོ་སྐབས་སྤྲད། ང་ཚོ་སློབ་ཕྲུག་གཞན་པ་མཐོ་སློབ་འགྲོ་མཁན་དེ་ཚོ་བོད་ཁྱིམ་འདྲ་པོ་ཕྱིན་པ་ཡིན་ན་ཟླ་བ་ལ་ད་སོ་སོའི་གི་ག་རེ་ད་ལྟ་ག་རེ་གསུངས་པའི་པོ་ཀེཊ་མ་ནི་ལ། ཙག་ཙིག་འགྲོ་སོང་ཆེད་དུ། ཙག་ཙིག་འགྲོ་སོང་ཆེད་དུ་དངུལ་གཅིག་གནང་གི་ཡོད་རེད། སྒོར་མོ་500 500གནང་གི་འདུག་བ། ལགས་སོ། ད་འདི་སྒང་ལ་བསམ་བློ་ཞིག་བཏང་པ་ཡིན་རེད་བ། ད་ང་ཚོ་དེ་གི་ག་རེ་ཟེར་དགོས་རེད། ད་བོད་པ་ཚོ་ག་དུས་ནས་ང་ཚོ་སྐྱབས་བཅོལ་ཡིན་ང་ཚོ་གཅིག་ལབ་ནས་ལག་པ་ཟས་བསྡད་ཡ་གི་འདི་ད་ལོ་50ང་གྲངས་60མན་ཙམ་ཕྱིན་ཚར་བ། ད་འདི་གི་ནང་ལོགས་ལ་ང་ཚོ་ད་དུང་གི་བསྡད་བསྡད་ན་ཡག་པོ་མི་འདུག་བསམ་བསམ་འདྲ་བྱུང་ཟེར་བ། ད་ད་པོ་ཀེཊ་མ་ནི་ཙག་ཙིག་འགྲོ་སོང་དེ་སྒོར་མོ་500དེ་འདུག་ཟེར་ན་དེ་ཚང་མ་ལེན་གྱི་ཡོད་རེད། ད་ཁ་ཤས་ལ་དངུལ་ཡག་པོ་འདུག་ཡོད་རེད་ད། ད་འདི་གོ་གནས་མ་གོ་གནས་ཐོབ་ཐང་འདྲ་བོ་བྱས་ནས་ལེན་བསྡད་ཡ་ཅིག་དང་འདི་ལ་ཞེ་པོ་ཅིག་སྒོར་མོ་500རང་རེད་བསམ་ན་ཡང་མཐོང་བསྡད་ཡ་ཞེ་དྲག་མེད་སྐྱོ་སོ་ར་ཟིན་འདྲའི་ཆགས་པ་ཡིན་ན་ཡག་པོ་མི་འདུག་བསམ་སོང་། བྱས་ཙང་ད་དེ་འཛིན་སྐྱོང་ཚོགས་འདུའི་སྐབས་ལ་ཡ་ངས་དེ་ཡ་ཞུས་བྱས། ད་དེ་འདྲའི་ཅིག་དངོས་གནས་གནང་དགོས་འདུག་ཟེར་བྱས། ཨ་རི་ལ་ཡ་མཐོ་སློབ་མང་པོ་ཅིག་ལ་དེ་འདྲ་ཡོད་རེད། ཆ་ཚང་རེད་པ། འདི་ནང་ལ་འཛུལ་མཁན་སློབ་ཕྲུག་ཆ་ཚང་ཉུང་མཐའ་ལ་བདུན་ཕྲག་ཆུ་ཚོད་20ལས་ཀ་བྱེད་དགོས་རེད། ལས་ཀ་བྱེད་བྱས་འདི་ནས་ཁྱོད་རང་ལ་ཆུ་ཚོད་ལ་དངུལ་འདི་ག་ཚོད་རྩིས་རྒྱབ་དགོས། ད་འདི་ནས་ཨ་ནི་ཁྱོད་རང་སློབ་ཡོན་འདི་ག་ཚོད། ཁྱོད་རང་ཁ་ལག་རིན་པ་འདི་ག་ཚོད། ཁྱོད་རང་སྡོད་ཁང་འདི་ག་ཚོད། ཁྱོད་རང་སྨན་གྱི་འགྲོ་སོང་འདི་ག་ཚང་མ་ཕར་བཏོན་བྱས་ཨ་ནི་འདི་ག་ཚོད་ཅིག་ལྷག་གི་འདུག་ཟེར་བྱས་ད་ཙག་ཙིག་འགྲོ་སོང་འདྲ་པོ་ཅིག་ཚུར་སྤྲད་ཀྱི་རེད། ཟེར་དུས་སྤུ་གུ་འདི་ལ་སྤོབས་པ་ཅིག་ཡོད་རེད་དེ། ངས་སློབ་སྦྱོང་ཆེད་དུ་ང་ལས་ཀ་བྱེད་ཀྱི་ཡོད་ད་བསམ་ཡག་གི་ལས་ཀ་ཁག་པོ་གང་ཡང་ཡོད་མ་རེད་པ། བྱས་ཙང་ད་ང་ཚོ་མ་གིར་འདི་འདྲ་བྱས་ནས་འགྲིག་ཡས་འདྲ་པོ་ཅིག་ཡོད་རེད། གང་ཡིན་ཟེར་ན་སྤུ་གུ་ཚང་མ་ལ་སློབ་ཡོན་འདི་རག་བསྡད་ཡོད་རེད་པ། རང་། བྱས་ཙང་ད་ཁྱེད་རང་ཚོ་པོ་ཀེཊ་མ་ནི་འདི་སྒོར་མོ་500འདི་ད་སོ་སོ་ལས་ཀ་བྱས་ནས་བསགས་ཀྱི་ཡོད་པ་བཟོ་འདྲ་ཅིག་སླེབས་དགོས་འདུག་ཟེར་བ། འདུག་སེ་སླེབས་མ་བསྡད་པ་བྱས། འདི་ངེད་ཀྱི་སློབ་ཕྲུག་ཚང་མ་ཚོགས་ཁང་ནང་བསྐོང་རེད་བ། ང་ཚོ་སྡེ་ཚན་འགན་འཛིན་དང་སློབ་སྤྱི་གཞན་པ་དང་ང་ཚོ་གོ་བསྡུར་བྱས་བྱས་དེ་ནི་མ་གཅིག་ཁྲིད་པ་ཡིན་ངས། བཤད་བྱས་འདི་ལབ་དུས་ཙམ་པ་ད་ཁྱོད་ཚོ་ལས་ཀ་སྙན་ཞུ་རྒྱག་མཁན་ག་ཚོད་ཡོད་པས་ཟེར་ལབ་དུས་ཕྲུ་གུ་204་ཙམ་ཅིག་ལས་ཀ་བྱེད་ཀྱི་ཡིན་ཟེར་བྱས་འདི་བྱས་ཟེར་བ། དེ་ཁོ་རང་ཚོ་ཉམས་མྱོང་ཅིག་སླེབས་བསྡད་ཡོད་རེད་བ། ད་དེ་ཟླ་བ་ལ་ཆུ་ཚོད་10་ཅིག་ལས་ཀ་བྱེད་ཡ་རེད། ཆུ་ཚོད་10་ཉིན་གུང་རྒྱབ་གང་ཚང་སྟོང་པ་རེད་བ། ཨ་ནི་དེ་བ་ལ་ང་ཚོ་ལས་ཀ་འདྲ་མ་འདྲ་བྱེད་ཡོད་རེད། དགེ་རྒན་ཕྱག་རོགས་ཞུ་ཡ་ཡོད་རེད། ཨ་ནི་བོད་ཡིག་དེ་ཚོ་ཀམ་པིའུ་ཊར་ནང་བླུག་དགོས་ཡ་དེ་འདྲ་ཡོད་རེད། ཡང་ན་པར་སློག་རྒྱབ་དགོས་ཡ་ཡོད་རེད། ད་ཕ་གིའི་འཕྲུལ་རིག་གི་ལས་ཀ་བྱེད་ཡ་ཡོད་རེད། ད་ལས་ཀ་འདྲ་མིན་སྣ་ཚོགས་བྱེད་ཡ་ཡོད་རེད་བ། དེ་གའི་ལས་ཀ་ཚང་མ་ལ་སྤྲད་ཡ་ཅིག་ད་ང་ཚོ་གིས་སྤྲད་ཐུབ་པ་བྱས། ལས་ཀ་བྱེད་ཀྱི་ཡིན་ཟེར་མཁན་ཚང་མ་ལ་སྤྲད་ཐུབ་པ་བྱས། བྱེད་དུས་ཙམ་པ་ཕྲུ་གུ་ཁ་ཤས་དངོས་གནས་ཟླ་བ་ལ་སྒོར་མོ་2000་ཙ་ཙ་དེ་འདྲས་བཟོ་གི་རེད། ད་འགའ་ཤས་ལེ་ལོ་བྱས་རེད་བ། ཨ་ནི་གཅིག་སྒང་ལ་བསྙེས་བསྡད་ཀྱི་ཡིན་ཟེར་ནི་ལས་ཀ་ཅིག་མ་བྱེད་མཁན་ཡོང་གི་འདུག་ཨ་ནི་ཡོད་རེད་དེ། ད་མང་ཆེ་དེ་བྱེད་ཀྱི་ཡོད་རེད། ད་ང་ཚོ་དཔེར་ན་མ་གི་ལ་སོ་སོ་གི་ཁ་སོ་ཨིན་ཇི་ནང་ཞུས་ན་ཝེ་སི་ཊི་མེ་ནེ་ཇི་མེན་ཊི། ད་ང་རང་ཚོ་གི་མ་གི་གི་ད་མཐོ་སློབ་ནང་ལོགས་ལ་དེ་གང་ཚང་གཙང་མ་བསྡད་དགོས་ཡ། དབྱེ་བསལ་བྱེད་དགོས་ཡ། ཅིག་ཁོར་ཡུག་གཙང་མ་ཉར་དགོས་ཡ། དེ་གའི་དེ་ལས་ཅིག་འདྲ་མ་འདྲ་བྱས་ནས་འདི་ད་ལྟའི་ཚོད་ལ་དཔེ་ཡག་པོ་འདུག་བསམ་གྱི་ཡོད། ང་འདྲ་པོ་བྱས་ན། དེ་ཡང་སློབ་སྦྱོང་ཐེབས་པ་བྱས། སློབ་སྦྱོང་ཐེབས་པ་བྱས། འདི་འགན་འཁྱེར་ཤེས་ཀྱི་རེད། དུས་ཚོད་སྟངས་འཛིན་བྱེད་ཤེས་ཀྱི་རེད། དངུལ་གྱི་རྩིས་སོ་སོ་ཅིག་རྒྱབ་ཡ་ཤེས་ཀྱི་རེད། ཨ་ནི་གཙོ་ཆེ་ཤོས་དེ་གདེང་སྤོབས་ཅིག་སླེབས་ཀྱི་རེད་བ། ད་ཨིན་ཇི་ནང་ཞུས་ན་ཌིག་ནི་ཊི། ད་དེ་ངས་ང་རང་གི་དཀའ་ལས་བརྒྱབ་བྱས་ནས་བཟོས་བཞག་རྒྱུ་དངུལ་ཡིན་མ་གཏོགས་འདུག་སེ་ཟས་བཞག་རྒྱུ་འདུག་སེ་ལེན་བཞག་རྒྱུ་མེད་བསམ་ཡག་གི་སྤོབས་པ་ཞིག་སླེབས་དགོས་ཀྱི་འདུག་བ། འདི་ནང་བཞིན་ང་ཚོ་སློབ་དུས་གཅིག་ལ་སེ་མི་སི་ཊར་གཅིག་ལ་ཡ་ཆུ་ཚོད་20་ཅིག་སྤྱི་ཚོགས་ཞབས་ཞུ། ད་འདི་ལ་དངུལ་དང་འདྲ་ཡོད་མ་རེད། ཡིན་ནའི་སྤྱི་ཚོགས་ཞབས་ཞུ་ཆུ་ཚོད་20་དེ་ཡིན་གཅིག་མིན་གཅིག་ཞུ་དགོས་རེད། དེ་མ་ཞུ་ན་ང་ཚོ་ལག་འཁྱེར་ཕུལ་གྱི་མེད་ལབ་ཀྱི་ཡོད། འདི་སེ་མི་སི་ཊར་གཅིག་ལ་ནི་ཟླ་བ་3་བརྩི་དགོས་རེད། ཟླ་བ་4་ཟླ་བ་5་ཙམ་ཡོད་རེད། ལགས་སེ། ཟླ་བ་གཅིག་ལ་ཆུ་ཚོད་5་ཙམ། ཆུ་ཚོད་20་ར། ལགས་སེ། ཆུ་ཚོད་20་ལབ་དུས་ཟླ་བ་གཅིག་ལ་ཆུ་ཚོད་5་ཙམ་འདྲ་པོ་ཆགས་ཀྱི་འདུག་ད་དེ་ཡིན་གཅིག་མིན་གཅིག་མ་གིའི་མཐོ་སློབ་རང་བྱེད་དགོས་མ་རེད་ད། གུང་སེང་སྐབས་ལ་ཡ་ང་ཚོས་ལབ་ཀྱི་ཡོད། གུང་སེང་སྐབས་ལ་ཕྱིན་བྱས་ཕ་གིའི་རྒན་གསོ་ཁང་དེ་འདྲ་ལ་ཕྱིན་བྱས་རྒན་འཁོགས་དེ་ཚོ་ལ་གཟུགས་པོ་བཀྲུ་རོགས་བྱས། ཁོ་ཚོས་གྲ་སྒྲིག་རྒྱག་ཁོ་ཚོས་ནང་གཙང་མ་བཟོ་རོགས་བྱེད་བྱས་ན་ཆུ་ཚོད་དེ་ལམ་སང་ཉི་མ་གཉིས་ལ་ཚང་འགྲོ་གི་རེད་བ། ལའོ་ལའོ། དེ་ནས་དེ་མེད་ན་སློབ་གྲྭ་དེ་འདྲ་ལ་ཕྱིན་བྱས་ཡང་སློབ་ཁྲིད་ཞུ་ཡ་དང་ཕྲུ་གུ་ཆུང་ཆུང་རྩེད་མོ་ལབ་ཡ་འདྲ་པོ་དང་ད་ག་རེ་བྱེད་ཀྱི་ཡིན་ནའི། དེ་མེད་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲ་ལ་ཞབས་ཕྱི་ཞུ་ཡ་འདྲ་པོ། དགོན་སྡེ་ཁག་དེ་བ་ལ་ཕྱིན་བྱས་ཞབས་ཕྱི་ཞུ་ཡ་འདྲ་པོ། ད་རིམ་པས་རིམ་པས་དེ་འདྲས་བྱུང་བ་ཡིན་ན་དེ་བ་གཡས་གཡོན་རྒྱ་གར་ཡང་དངོས་གནས་ཁག་པོ་ཡོད་ས་དེ་བ་ལ་ཕྱིན་བྱས། ད་གང་ཅི་འདི་བཟོ་ཡ་འདི་ག་རེ་བསམ་སོང་ལབ་ན། ཁོ་ཚོ་ཚང་མ་དེ་སློབ་སྦྱོང་རག་བསྡད་དེ་སྤྱི་པའི་གི་མི་བྱས་ནས་རག་གི་ཡོད་རེད་པ་མ་གཏོགས་སྒེར་གཅིག་ལ་དེ་མ་རེད་པ། རེད་རེད། ཁྱེད་རང་ཚོ་སྤྱི་པའི་གི་བོད་པ་གཅིག་ཡིན་པའི་ཆ་ནས་དངུལ་འདི་རེད་ཟེར་ཏེ། བོད་པ་སྤྱི་ཡོངས་ཀྱི་མིང་ནས་རག་བཞག་རྒྱུ་དངུལ་འདི་ཁྱེད་རང་ཚོ་སློབ་སྦྱོང་ལ་འགྲོ་སོང་བཏང་གི་ཡོད་ཙང་། ཨ་ནི་མ་འོངས་པ་ལ་སྤྱི་ཚོགས་ཞབས་ཕྱི་ཞུ་ཡ་རེད། འདི་ཞུ་ཡ་ལ་ཨ་ནི་ད་ལྟ་ནས་གོམས་གཤིས་ཅིག་སླེབས་ཡ་དེ། འདི་གལ་ཆེན་པོ་རེད། དཔེར་ན་ཕྱི་རྒྱལ་ལ་མཐོ་སློབ་ཡག་པོ་དེ་འདྲ་ལ་ཡ་སློབ་གྲྭ་ཕྲུ་གུ་ཡིན་དུས་ནས་རང་ཕ་གི་ལ་ཝོ་ལན་ཊི་ཡར་ལབ་ཀྱི་རེད་པ། ཝོ་ལན་ཊི་ཡར་ཆུ་ཚོད་འདི་ག་ཙམ་ཚང་དགོས་ཡོད་རེད། དེ་མ་ཚང་ན་ཡང་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། ད་དེ་འདྲའི་ནང་བཞིན་ང་ཚོ་མཐོ་སློབ་ལ་སླེབས་བྱས་དེ་འདྲའི་ཅིག་བསྐྲུན་ཐུབ་པ་ཡིན་ན་བསམ་བྱས། དེ་ཡང་ལོགས་ཀ་རེད། ད་དེ་ཁ་ཤས་མཐོ་སློབ་ཁང་རང་ཕ་གིའི་ཁོར་ཡུག་དང་དེ་འདྲའི་འབྲེལ་བའི་ལས་ཀ་བྱེད་ཀྱི་ཡོད་རེད། ཁ་ཤས་ཡང་གུང་སེང་སྐབས་ལ་ཡང་དགོན་པ་དེ་བ་ལ་ཡང་སློབ་ཁྲིད་བྱེད་བྱས་དགེ་རྒན་བྱེད་བྱས། དེ་འདྲའི་ཡང་ཚད་ལས་བརྒལ་བ་དེ་འདྲའི་བྱེད་པ་ཡོང་གི་འདུག་རེད་པ། ད་རིམ་པས་རིམ་པས་ཅིག་དཔེ་ཚད་མཐོ་པོ་བྱེད་བཞག་མཁན་ཆུ་ཚོད་མང་པོ་བྱེད་མཁན་དེ་ཚོ་ལ་ངོས་འཛིན་དང་ཅིག་ང་ཚོ་དེ་འདྲའི་བྱེད་དགོས་བསམ་བསྡད་ཡོད། ལགས་སེ། དེ་འདྲ་འདྲ་པོ་ཞིག་རེད། ལགས་སེ། ད་འདི་ཡང་དཔེ་ཡག་པོ་རེད་པ། ཁ་ན་རྒྱ་གར་མཐོ་སློབ་ནང་འགྲོ་ན་སོ་སོ་སློབ་ཚན་དེ་མ་ཤེས་གཞན་པ་གང་ཐོས་པ་སྦྱང་ཡ་ཡོད་མ་རེད་པ། ཡོད་མ་རེད། ཨང་ཀིལ་ད་མཐའ་མ་དེ་ལ་སློབ་ཡོན་འདི་སྒང་ལ་ཡིན། སློབ་ཡོན་འདི་སྒང་ལ་སྤྱིར་བཏང་ག་འདྲས་ཡིན་ན་ཚང་མ་ལ་ཡ་སློབ་ཕྲུག་ག་ཚོད་ཡོད་པ་ཆ་ཚང་ལ་ཡ་འདི་བོད་ཁྱིམ་ནས་སློབ་ཡོན་ཕུལ་གནང་གི་ཡོད་ན། ཡང་དེ་ནང་ལོགས་ལ་སོ་སོའི་སློབ་གཉེར་ཕུལ་གྱི་ཡོད་ན་ག་འདྲས་ཡིན་ན་དེ། ད་ལྟ་ང་ཚོ་སློབ་ཕྲུག་16་ད་ལྟ་ཡོད་པ་ནང་ལ་སློབ་ཕྲུག་16་སློབ་ཡོན་བོད་ཁྱིམ་གྱིས་གནང་གི་མི་འདུག་ལགས་སེ། ད་འདི་ནང་ཁ་ཤས་ཤེས་རིག་ལྷན་ཁང་ནས་རེད་ཤག་ལགས་སེ། གཉིས་གསུམ་ཅིག་སོ་སོ་ཕ་མས་སྤྲད་ཀྱི་ཡོད་ཟེར་གྱི་འདུག་ཁ་ཤས་འདི་ངས་འདི་བ་ཕ་མས་སྤྲད་ཀྱི་ཡོད་ཟེར་དུས་ཡང་རེད་མི་འདུག་ཤེས་རིག་ལྷན་ཁང་ནས་ཅིག་རག་ད་འདི་སྣོན་པ་དགོས་ཀྱི་ཡོད་ན་ཕ་མས་སྐྱོན་གྱི་ཡོད་ཀྱི་རེད་པ། ཤེས་རིག་ལྷན་ཁང་ནས་ཕ་མ་ལ་བྱས་ཕ་མས་ང་ཚོ་ལ་འདུག་སེ་གནང་གི་ཡོད་ས་རེད། དེ་བྱེད་དུས་ང་ཚོ་བོད་ཁྱིམ་ནས་མར་རག་གནང་ཡ་ད་ཕྲུ་གུ་རེ་རེ་སྒང་ལ་འགྲོ་སོང་རག་གནང་ཡ་དེ་5000་5000་ཅིག་གནང་དགོས་རེད། ད་ང་ཚོ་ཕྱི་ལོགས་ནས་ད་དཔེར་ན་ཅིག་གི་མ་སུ་རི་བོད་ཁྱིམ་གྱི་ཡོད་རེད་རེད་པ། ཁོང་ཚོ་ནས་5000་5000་འདྲ་པོ་ཅིག་རྩིས་རྒྱག་དགོས་རེད། ཡིན་ནའི་ཁ་ཡོད་ལག་ཡོད་ཀྱི་འགྲོ་སོང་འབྱོར་བ། ངས་2014་ལ་ག་ཚོད་ཕྱིན་འདུག་ཅིག་བལྟས་པ་ཡིན་ཁ་སང་། ལྟ་དུས་ཙམ་པ་BCA་སློབ་ཕྲུག་དེ་ཚོ་ལ་ཁ་ཡོད་ལག་ཡོད་8400་ག་ཚོད་ནས་ཤིག་འགྲོ་འདུག་ད་འདི་ནས་ཤིག་BA BCom་ལ་8300་ག་ཚོད་ནས་ཤིག་འགྲོ་འདུག་ད་ད་ལྟ་བོད་ཡིག་དང་རྒྱ་ཡིག་འདི་ལ་ཡང་ངས་Vice Chancellor་ཁོང་ཚོ་ཞུས་ཞུས་ཞུས་ཏེ་དེ་བྱས་བྱས་ནས་ཏིས་ད་དུང་ཆག་ཡང་རབ་ཞིག་བཏང་བྱས་ནས་ཨ་ནི་སྤུ་གུ་རེ་རེ་ལ་8000་ཡས་མས་ག་ཚོད་ནས་ཤིག་འགྲོ་གི་འདུག་ད་འདི་ཁ་ཡོད་ལག་ཡོད་དངོས་སུ་འགྲོ་གི་ཡོད་རེད་ད། ད་འདི་འགྲོ་གི་ཡོད་རེད་དེ་འདི་འཕྲོས་དེ་ཆ་ཚང་ད་བོད་ཁྱིམ་ཨ་མ་ནས་མ་ཨིན་ཇི་ནང་ལ་ཞུས་ན་སབ་སི་ཌའིཛ་བྱས་ནས་མ་གནང་བསྡད་ཡོད་རེད་ད། ཟླ་བ་ཟླ་བ་ཟླ་བ་ལ་འགྲོ་སོང་འཕར་མ་ག་ཚོད་འགྲོ་གི་ཡོད་ན་འོ་འདི་མ་གནང་གི་ཡོད་རེད། ད་འདི་བྱེད་དུས་མང་ཆེ་དེ་ད་བོད་ཁྱིམ་སྤུ་གུ་རེད་པ། བརྒྱ་ཆ་60་ལོངས་པ་ཡིན་ན་ཁོ་རང་ཚོ་མ་གི་ཡོང་གི་ཡིན་ཟེར་ལབ་ན་ཡོང་གི་ཡོད་རེད་པ། ད་ཕྱི་ལོགས་ནས་སྙན་ཞུ་བརྒྱབ་ནས་ང་ཚོ་འདི་དབྱེ་འབྱེད་བྱེད་མེད་དེ། མཐོ་སློབ་འདི་བོད་པའི་གི་མཐོ་སློབ་རེད། བོད་ཕྲུག་སུ་གིས་སྙན་ཞུ་བརྒྱབ་པ་ཡིན་ནའི་བརྒྱ་ཆ་ཞུས་སོང་མ། མཐོ་ཤོས་དེ་ནས་མར་བརྩིས་ནས་ས་མིག་ག་ཚོད་ཡོད་པ་ལ་མར་བལྟས་བྱས་ཨ་ནི་འདི་དཀྱིལ་ལ་ཡ། ད་འདི་TC་ཁ་ས་ང་ཚོ་བུ་ཕྲུག་ཁྱིམ་སྡེ་གི་ཡིན་ནའི་གི་ཆ་རྐྱེན་དེ་འདྲ་ག་གེ་བསྐྲུན་གནང་མ་སོང་། དེ་ངས་དང་པོ་བོད་ཁྱིམ་སྤུ་གུ་སྙན་ཞུ་རྒྱག་མཁན་ཚང་མ་ལེན་དགོས་རེད་ད། ཨ་ནི་འདི་ནས་ས་མིག་ལྷག་ཡོད་ན་ཨ་ནི་གཞན་པ་ནས་ལེན་དགོས་རེད་ད་ཟེར་དེ་དབྱེ་འབྱེད་དེ་ཡོད་མ་རེད་ད། ཡོད་མ་རེད་ད། ག་པ་ནས་ཡིན་ནའི་སྙན་ཞུ་བརྒྱབ་ཡིན་ན་སོ་སོ་བརྒྱ་ཆ་མཐོ་ཡིན་ན་ཁོང་ཚོ་ལེན་གི་རེད། ཨ་ནི་བོད་ཁྱིམ་སློབ་ཕྲུག་ཡིན་ནའི་ཨ་ནི་བརྒྱ་ཆ་མ་ལོངས་པ་ཡིན་ན་ཡོང་ཡ་ཡོད་མ་རེད། ཡང་ན་མེད་ན་ས་མིག་དེ་ཁེངས་ཚར་སོང་ན་ཨ་ནི་ཁོང་ཚོ་ད་ཡང་ཕྱི་ལོགས་ནས་སློབ་གྲྭ་ཐོན་རྒྱུ་དེ་གས་མ་བཏོན། ང་ཚོ་བོད་ཁྱིམ་སྤུ་གུ་ལྷག་བསྡད་ཤག་ཟེར་ཡར་བླུགས་དེ་འདྲ་བྱེད་ཀྱི་ཡོད་མ་རེད། ལགས་སོ། ད་དེ་རིང་དེ་འདི་ཏཱ་ལའི་བླ་མ་མཐོ་སློབ་སྐོར་ལ་ད་ངས་བཀའ་འདྲི་ཞུ་ཡས་དེ་ཙམ་འགྲོ་གི་རེད་ཤག་ཨ་ནི་ཡང་རྒན་ལགས་ཀྱིས་གསུང་ཡ་གལ་ཆེ་ལྷག་པ་དེ་འདྲ་བྱུང་མ་སོང་ལ། ལྷག་པ་ཟེར་གལ་བྱུང་མ་སོང་། རིང་པོ་ག་རེ་ཆགས་བསམ་སོང་། དེ་རིང་ཡག་པོ་བྱུང་སོང་། ཡང་ཐུགས་རྗེ་གནང་། གནས་ཚུལ་ཆ་ཚང་འདྲ་པོ་ཅིག་ཞིབ་ཚགས་པོ་འདྲ་པོ་ཅིག་བྱུང་སོང་བསམ་གྱི་འདུག་ད་ང་རང་བསམ་པ་ལ་ཡ་སློབ་ཕྲུག་འདི་གས་ང་རང་ཚོ་ཅིག་བོད་ཡིག་སྦྱང་ཡ་གོ་སྐབས་འདུག་བོད་པའི་རིག་གཞུང་ལ་ཡིན་ནའི་དོ་སྣང་བྱེད་གོ་སྐབས་འདུག་ཨ་ནི་ཅིག་གི་རྒྱལ་སྤྱི་གི་མི་སྣ་གལ་ཆེ་མང་པོ་ཅིག་ལ་བཅར་ནས་སློབ་སྦྱོང་ལེན་ཡ་དང་སློབ་ཁྲིད་ཞུ་ཡ་གོ་སྐབས་འདུག་དེ་འདྲའི་གོ་སྐབས་བཟང་པོ་ཅིག་རེད་ཤག་བསམ་ནས་ཀུན་སློང་དེ་འདྲ་ཞིག་འཁྱེར་ནས་མ་གིར་སླེབས་ཡིན་ན་སོ་སོ་ལ་ཐུགས་ཕན་གསོས་པ་དང་ཨ་ནི་སྒྲིག་འཛུགས་དཀའ་ངལ་མེད་པ་དང་ང་ཚོ་ཡིན་ནའི་ཅིག་དཀའ་ལས་རྒྱབ་ཡིན་རྒྱབ་རིན་ཆོག་པ་འདུག་བསམ་ཡ་འདྲ་པོ་ཞིག་ཡོང་གི་རེད་པ། ད་རྩོད་རྩོད་བྱས་ཨ་ནི་ཡང་བོད་ཡིག་ཁག་པོ་འདུག་ཟེར་དང་ཡང་ནང་ཆོས་ག་རེ་བྱས་ནས་སྦྱང་དགོས་རེད་ཟེར་འདྲ་པོ་དང་ཨ་ནི་མཁས་པ་དེ་ཚོ་མང་པོ་ཅིག་སླེབས་བྱས་ང་ཚོ་རྟག་པར་ཅིག་དུས་ཚོད་འཁྱམ་ཡ་མི་འདུག་བསམ་བསམ་འདྲ་པོ་དེ་འདྲ་ཡིན་ན་ནི་མ་གིར་ཡོང་རྒྱུ་ཡོད་མ་རེད་བསམ་གྱི་འདུག་ངའི་བསམ་པ་ལ་ཡ་ཨུ་ཚུགས་རྒྱབ་བྱས་ནས་ཨ་ནི་ཡོང་དགོས་རེད་ད་ཟེར་དེ་ད། རེད་རེད། ཡོང་མ་རེད་པ། རེད། ལགས་སོ་རྒན་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་རིང་འདི་དང་ཆབས་ཅིག་ཨ་ནི་ང་ཚོས་དེ་རིང་དེ་ཏཱ་ལའི་བླ་མ་མཐོ་སློབ་ཀྱི་སྐོར་ལ་མཐོ་སློབ་ཀྱི་སློབ་སྤྱི་རྒན་བི་ཚེ་རིང་ལགས་མཉམ་དུ་གླེང་མོལ་གྱི་ལས་རིམ་དེ་དེ་གྲུབ་པ་ཡིན། གསན་གཟིགས་གནང་མཁན་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་གནང་། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་གནང་།